ལུས་དང་སེམས་པ་དབུགས་གསུམ་གྱི་མ་ལྷོད་ལྷོད་བྱས་ནས་བཞུགས་གནང་། ག་དུས་ཡིན་ནའི་ཡོ་ག་རྩེ་གནང་དུས་རེད་བ། ལྷོད་ལྷོད་བྱས་སེམས་པ་ངལ་གསོ་སྐྱོན། གཟུགས་པོ་ངལ་གསོ་བྱས་དབུགས་འདི་མར་ལྷོད་ལྷོད་བྱས་ནས་ལྷོད་ལྷོད་ཚང་མ་ལྷོད་ལ་ཕབ་གནང་ཤོག་ཨ། ཡར་བཀྱག་བདེ་བ་མེད་པར་བ། སེམས་འཁྲུག་པ་དང་སེམས་ཟང་ངེ་ཟིང་ངེ་དང་སེམས་པ་ཡང་བསམ་བློ་ལ་ཡར་བ། སེམས་ཀྱི་བསམ་བློ་གང་བྱུང་མང་བྱུང་བཏང་ཡས་དེ་འདྲ་མིན་པ། ཚང་མ་ལྷོད་ལྷོད་བྱས་ནས་ཚང་མ་ལྷོད་ལ་ཕབ་བཅུག་གནང་དགོས་རེད་ད། ཨ་ནི་ཡོ་ག་འདི་རྩེ་གནང་བ་ཡིན་ནའི་སོ་སོའི་གཟུགས་པོ་ལ་ཡང་ཕན་ཐོགས་ཆེ་ཡོད་རེད་བ་ལ། ཨ་ནི་གལ་ཆེ་ཤོས་འདི་ང་རང་ཚོ་ཆུ་ཚོད་1་གི་རིང་ལ་ཨ་ནི་སོ་སོའི་གི་སེམས་པ་འདི་ཨ་ནི་ཡོ་ག་རང་ལ་རེད་བ། དབུགས་ལ་གཏད་རེད་བ། སེམས་ཀྱི་བསམ་བློ་འདི་སེམས་པ་འདི་དབུགས་ལ་གཏད་རེད་བ། ཨ་ནི་གཟུགས་པོ་གི་རེད་བ། ཡ་རྐང་པ་དང་ལག་པ་འདི་ཚོ་ཡར་བརྐྱང་གི་ཡོད་ན་རེད། མར་བརྐྱང་དགོས་ན་རེད། ག་པར་བརྐྱང་བ་ཡིན་ན་འདི་གི་མཉམ་དུ་ལ་སེམས་འདི་ཡོད་པ་བྱེད། དྲན་ཤེས་བསྟེན་རེད་བ། འདི་དྲན་ཤེས་བསྟེན་དཔེ་གལ་ཆེན་པོ་རེད་འདུག་བ། ཨ་ནི་དྲན་ཤེས་མ་བསྟེན་པ་བྱས་སེམས་ཀྱི་ནང་ལ་དྲན་ཤེས་མ་བསྟེན་པ་བྱས་ཨ་ནི་གང་བྱུང་མང་བྱུང་རྩེ་བཞུགས་པ་ཡིན་ན་འདི་ཕན་ཐོགས་དེ་ཙམ་གྱིས་ཡོང་གི་མ་རེད། ཡོ་ག་རྩེ་གནང་དུས་ཙམ་པ་ག་དུས་ཡིན་ན་ཡང་བྱས་ལུས་དང་དབུགས་དང་སེམས་གསུམ་འདི་མཉམ་དུ་ལ་འགྲོ་དགོས་རེད། དེ་ཚོ་གསུམ་གཅིག་ཏུ་འདྲེས་པ་ནང་བཞིན་བ་མཉམ་དུ་འགྲོ་ཐུབ་པ་དགོས་རེད་ད་ལོ། ཡ་ཡ་ལགས་སོ། ཨོ་ཡ་ད་ལྷོད་ལྷོད་བྱས་ཡིན་ལ། ད་དང་པོ་ལ་ཕྱག་གཉིས་སྙིང་ག་ལ་ཐལ་མོ་གཅིག་སྦྱར། དབུགས་རེད་བ་ཕར་བཏང་སྙིང་ག་ལ་ཐལ་མོ་སྦྱར་རེད་བ། ཡ་དེ་ནས་དབུགས་ཡར་ལེན། ཕྱག་གཉིས་ཀྱིས་གནམ་ལ་ཡར་བཀྱག་བྱས་གནམ་ལ་ཡར་གཟིགས། འདུག་སེ་གནང་། ལྕེ་ལ་ཡར་གཟིགས། མེ་ལེ་དེ་ཡར་བཀྱག་དབུགས་ཕར་བཏང་། ཕྱག་གཉིས་ཀྱིས་མར་ག་ལེ་བྱས་དཔུང་པ་གཉིས་མར་ལྷོད་ལ་བཞག་མཇིང་པ་དེ་མར་སྒུར། སླར་ཡང་དབུགས་ཡར་རྔུབ། ཕྱག་གཉིས་གནམ་ལ་ཡར་ཁ་ཐུག་བརྐྱངས། ཡར་གྱེན་ལ་གཟིགས། དབུགས་ཕར་བཏང་། ཕྱག་གཉིས་ཀ་ག་ལེ་བྱས་མར་ལྷོད་ལ་ཕབ། དཔུང་པ་གཉིས་ལྷོད་ལ་ཕབ། སླར་ཡང་དབུགས་ཡར་རྔུབ། ཕྱག་གཉིས་གནམ་ལ་ཡར་ཁ་ཐུག་བརྐྱངས། མེ་ལེ་ཡར་བཀྱག་མཇིང་པ་ཡར་བཀྱག་ལྷོད་ལྷོད་བྱས་ཏེ་བཞུགས། དབུགས་ཕར་བཏང་། མཇིང་པ་མར་སྒུར། མེ་ལེ་ཐང་ལ་ཐུག་དཔུང་པ་གཉིས་ལྷོད་ལྷོད་བྱས་ཏེ་བཞག་བྱས། ཨ་ནི་འདུག་གཅིག་གཉིས་གསུམ་བཞི་ལྔ། དབུགས་ཕར་བཏང་ནས་ལྷོད་ལྷོད་བྱས་ནས་འདུག་བྱས་བཞུགས། འོ་དེ་སང་ཡ། ད་ད་རེས་འདི་ལ་བ་དབུགས་ཡར་རྔུབ། སླར་ཡང་ཕྱག་གཉིས་ཀྱིས་གནམ་ལ་ཡར་ཁ་ཐུག་བརྐྱངས། འདུག་སེ་གནང་། དབུགས་ཕར་བཏང་། གཞོགས་གཡས་ཕྱོགས་ལ་གཡོར། ཕྱག་གཉིས་འདི་གཞོགས་གཡས་ལ་གཡོར། ཨམ་ཅོག་གཡོན་པའི་གི་སྒང་ནས་ཏག་ཏག་ཅིག་རེད་བ། འདུག་སེ་གནང་ཤོག་གཅིག་གཉིས་གསུམ། དབུགས་ཡར་རྔུབ། ཕྱག་གཉིས་ཁ་ཐུག་བརྐྱངས། དབུགས་ཕར་བཏང་། ཕྱག་གཡོན་ཕྱོགས་ལ་གཡོར། ཕྱག་གཉིས་ཀྱིས་འདྲོང་པོ་གནང་། ཨམ་ཅོག་གཡས་པའི་སྒང་ནས་ཕྱག་རེད་བ། གཡས་པ་འདི་ཕར་འདུག་སེ་བྱས། གཅིག་གཉིས་གསུམ། དབུགས་ཕར་བཏང་། ལྷོད་ལྷོད་གནང་། སླར་ཡང་དབུགས་ཕར་བཏང་གནང་བྱས་ལྷོད་ལྷོད་བྱས་ནས་མར་འདུག་སེ་བཞུགས་གནང་། སླར་ཡང་དབུགས་ཡར་རྔུབ། ཕྱག་གཉིས་གནམ་ལ་ཡར་འདུག་སེ་བྱས་བརྐྱངས་ནས་ཕྱག་དང་འདི་འདུག་གཡོན་པའི་གི་ཕྱག་གཡས་པ་འདི་ཕར་གཞོགས་གཡས་ཕྱོགས་ལ། སླར་ཡང་གཡས་ཕྱོགས་གཡོན་ཕྱོགས་ལ་དགོངས་དག་གཡོན་ཕྱོགས་ལ་ཕར་འཐེན། གཟུགས་པོ་གཡོན་ཕྱོགས་ལ། ཕྱག་གཡོན་པའི་གི་ཕྱག་གཡས་པ་འདི་ཕར་འཐེན། འོ་འདུག་སེ་རྐྱོང་ཤད་བྱས་པ། གཅིག་གཉིས་གསུམ་བཞི་ལྔ། དབུགས་ཡར་འཐེན། སླར་ཡང་ཕྱག་གཡས་པའི་གི་ཕྱག་གཡོན་པ་འཇུས་ནས་མཁྲིས་ཚིགས་འདི་འཇུས། དབུགས་ཕར་བཏང་། གཞོགས་གཡས་ཕྱོགས་ལ་གཡོར། ཕྱག་གཡས་པ་འདི་ཡར་འཐེན་ན། འདྲོང་པོ་བྱས། ཡར་འཐེན། གཅིག་གཉིས་གསུམ། དབུགས་ཕར་བཏང་། ལྷོད་ལྷོད་བྱས། ཨ་ནི་ལྷོད་ལྷོད་བྱས་ནས་འདུག་སེ་མར་བཞུགས། ད་རེས་ཕྱག་གཡོན་པ་མདུན་ལ་ཕར་བརྐྱངས། གཡས་པ་འདི་འདུག་སེ་བྱས་གྲུ་མོ་གཡོན་པའི་ནང་ལོགས་ལ་བླུགས་ནས་ཨ་ནི་བསྡད་འདུག་ཨ། འདུག་སེ་ཕར་འཐེན་ནའང་གཞོགས་གཡོན་ཕྱོགས་ལ་ཕར་འཐེན། དཔུང་སོག་གི་ཕྱག་བསྡད་འདུག་ཨ། འདུག་སེ་གནང་། ཨ་ནི་ཕར་འཐེན། འོ་འདུག་སེ་ཕར་འཐེན། འོ་འདུག་སེ། འདི་གི་རེད་བ། ཚོར་བ་འདི་ཚང་མ་འདིར་སླེབས་ཡོང་གི་རེད། ཕར་འཐེན་ན་རེད་བ། འདུག་སེ་ག་ཚོད་འཐེན་ཐུབ་ཐུབ་འཐེན་ན། གཅིག་གཉིས་གསུམ་བཞི་ལྔ། དབུགས་ཕར་བཏང་། ཕྱག་གཡས་པ་མདུན་ལ་བརྐྱངས། དབུགས་ཡར་ལེན། ཕྱག་གཡོན་པ་འདུག་བཞག་དབུགས་ཕར་བཏང་། ཕར་འཐེན་ན་ཡང་སླར་ཡང་འདུག་སེ་འཐེན་གནང་དུས་ཨ་ནི་གཟུགས་པོ་སྐུ་གཟུགས་ཡོར་མ་འགྲོ་བ་བྱས། སྐུ་གཟུགས་དཀྱིལ་མ་ལ་འདྲོང་པོ་བཞུགས། ཕྱག་གཡས་པའི་གི་གྲུ་མོ་ཕར་མནན་བྱས་འདུག་སེ་ཕར། ཕར་འཐེན་གནང་ཤོག་ཨ། གཅིག་གཉིས་གསུམ་བཞི་ལྔ། དབུགས་ཕར་བཏང་། ཨ་ནི་འདུག་སེ་ཕྱག་གཉིས་ཀྱིས་མདུན་ལ་བརྐྱངས། སླར་ཡང་ཕྱག་གཡས་པའི་གི་རེད་འདུག་བ། གཡས་པ་ཚུར་མདུན་ལ་བརྐྱངས། གཡོན་པའི་གི་ཕྱག་གཡས་པ་དེ་ཚུར་འདི་ནས་ཚུར་མདུན་ལ་ཚུར་ཁ་བསྟན་པ་ནང་བཞིན་འདུག་སེ་གནང་བ། འདི་གཙོ་བོ་དེ་འདྲ་ང་ཚོ་ཕྱག་ལ་ཡིན་ད། མི་མང་པོ་ཅིག་ལ་ཡ་ལག་པའི་གི་རྩ་ཉུང་མཁན་མང་པོ་ཡོད་རེད་བ། རྩ་ཉུང་མཁན། རྒྱུས་པ་ཉུང་མཁན། དེ་ནས་མཁྲིས་ གཡོན་པའི་གི་སླར་ཡང་ཕྱག་གཡས་པ་ཚུར་མཁྲིག་ཚིགས་ཀྱི་མར་བཀུག་གནང་རིས་ཀྱི་རེད་བ། བཀུག་གནང་དེ་འདྲའི་གནང་དང་དེ་ཚོར་བ་ཚང་མ་དེ་ལ་སྐྱིད་པོ་ཞིག་སླེབས་ཀྱི་རེད། འོ་འདུག་སེ་གནང་ལྷོད་ལྷོད་གནང་རེད་བ། གཅིག་གཉིས་གསུམ། དབུགས་ཕར་བཏང་། སླར་ཡང་ཕྱག་རེད་དོ། གཡས་པ་འདི་གཡོན་པ་འདི་ཚུར་འབུད་རྒྱག་རྒྱབ། གཡོན་པ་ཁ་ཐུག་ཕར་བརྐྱངས་བྱས་པུཤ་ལབ་དུས་ཕར་མནན་པ་ནང་བཞིན་བྱས། ཨ་ནི་གཡས་པའི་གི་མཛུབ་མོ་འདི་ཚུར་བཀུག་གནང་། འོ་འདུག་སེ། གཅིག་གཉིས་གསུམ། དབུགས་ཕར་བཏང་། ཕྱག་དེ་འདུག་སེ་མར་གནང་། འོ་འདུག་སེ། ཨ་ནི་དེ་གནད་འགག་དེ་ལ་ཁྱེད་རང་ཏག་ཏག་ཚོར་བ་ཞིག་སླེབས་ཡོང་གི་རེད། ཁྱེད་རྣམ་པ་ཕྱག་གི་དེ་ལ། འོ་འདུག་སེ། གཅིག་གཉིས་གསུམ་བྱས། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་བཞག་ལྷོད་ལྷོད་གནང་ཤོག་འོ་ཡ། ད་ད་རེས་ཕྱག་ཡིན་ད། ཕར་བརྐྱངས་ནས་གཅིག་གཉིས་གསུམ་བཞི་ལྔ་བྱས། དེ་བྱས་དཔུང་པ་ལ་འཇུས་གནང་། དབུགས་ཕར་བཏང་། ཕྱག་ཐུག་བྱས། གཅིག་གཉིས། ཤུགས་ཆེ་ཟིན་ད། སྟོད་དང་གྲུ་མོ་བ། ནི་དཔུང་ཚིགས་གྲུ་ཚིགས་དེ་ཚོ་ལ་ཡ་ཚིགས་མ་ན་ཡ་ལ་བ། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དང་10་བྱས། ཨ་ནི་ལྷོད་ལྷོད་བྱས་ནས་ཕྱག་གཉིས་སྐོར་ར་རྒྱབ་ཤོག་གཅིག་གཉིས་གསུམ་བཞི། དཔུང་པ་དེ་སྐོར་ར་རྒྱབ་ཤོག་བཞི་ལྔ་དྲུག་རྩ་གི་ནུས་པ་གོང་འཕེལ་བཏང་གི་རེད། ཕྱག་གི་ཕྱག་ལ་རྩ་ཡོད་རེད་བ། རྩ་དང་རྒྱུ་བ་དེ་ཚོ་དང་མ་སལ་ཚོ་སི་ཊོང་ཆེ་རུ་འགྲོ་ཡས་ལ་ཕན་གྱི་རེད་ད་རེད་བ། ཤུགས་ཆེ་རུ་འགྲོ་ཡས་ལ་སུ་འདུག་བྱས། གཡོན་སྐོར་ནང་ལོགས་ལ་ནང་སྐོར་རྒྱབ་ཤོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྱས། ཡར་བརྐྱངས་གནང་ཤོག་ཡ་ཡ་འདུག་ཕྱག་ཡ་གཅིག་གཉིས་གསུམ་བཞི་ལྔ། དེ་འདྲའི་གནང་ན་དགའ་རོགས་ཅིག་ཐང་ཆད་ཡོང་གི་རེད། རྩ་ལ་ཤུགས་སླེབས་འགྲོ་གི་རེད་བ། བཞི་ལྔ་དྲུག་བདུན་བརྒྱད་དགུ་ཨེན་10། དབུགས་ཕར་བཏང་། ལྷོད་ལྷོད་གནང་། ཕྱག་ན་ཡོང་གི་འདུག་ཨ། འོ་དེ་དུས་ཁྲག་རླུང་གི་རྒྱུ་བ་སྲང་འགྲོ་ཡ་དཔེ་ཕན་གྱི་ལོ་ལགས་སོ། འོ་ཡ། ད་ད་རེས་འདུག་གནང་ཤོག་ལྷོད་ལྷོད་གནང་བྱས་སླར་ཡང་བ། ཨ་ནི་ད་རེས་འདི་ལ་ཞབས་གཡས་གཉིས་དེ་ཚུར་མདུན་ལ་ཌའི་མོན་ཌི་ཤེབ་ལབ་དུས་ད་ང་ཚོ་ཡིན་ན་འདི་རེད། ད་ནམ་རྒྱུན་ཕྱེ་མ་ལེབ་ཆ་བསྡད་སྟངས་མེད་པ་མར་འགྲོ་ནས། མདུན་ལ་མར་ཏོག་ཙམ་མར་འགྲོ། ནམ་རྒྱུན་ཕྱེ་མ་ལེབ་ཆ་བསྡད་སྟངས་ཡིན་པ་དེ་མིན་པ། ཌའི་མོན་ཌི་ཤེབ་ཟེར་དུས་ད་འདི་ལ་རྡོ་རྗེ་ཕ་ལམ་ནང་བཞིན་བསྡད་སྟངས། ཨོ་ཁེ། མར་ཚུར་ཕེབས། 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 མདུན་ལ་མར་ཕེབས། དབུགས་ཕར་ཅིག་བཏང་། ཕར་ཅིག་བཏང་། ཕར་ཅིག་བཏང་ནས་ཨ་ནི་རྐང་པ་འདི་འདི་ལ་ཨ་ནི་འདི་ལ་ཐུག་གནང་། ཐུག་ཐུབ་ཡས་ཐབས་ཤེས་དང་། འདི་ལ་ཡ་ང་ཁ་སིན་འདི་ལ་ཐུག་ཕར་ཐུག་ཡས་ཀྱི་ཐབས་ཤེས་དང་རྐང་པ། ཞབས་གཉིས་ལ་ཐུག་ཡས་ཀྱི་ཐབས་ཤེས་བཏང་མ་ཞུ། གལ་སྲིད་ཐུག་མ་ཐུབ་ན་ཨ་ནི་ཁྱེད་རང་གི་མ་རེད། དབུགས་བཏང་། དབུགས་དགོངས་ནས་མ་ཞུ། ཤེས་སོང་ང་། འོ་འདུག་སེ་གནང་ཤོག་ཨ། གཅིག་གཉིས་གསུམ་ཨ་ནི་བཞི་ཨ་ནི་ལྔ་བྱས། དབུགས་ཕར་བཏང་། ལྷོད་ལྷོད་བྱས། ཡ་འདུག་བྱས་ནས་ལྷོད་ལྷོད་བྱས་ནས་བཞུགས། སྟོད་དྲང་པོ་ཞིག་གནང་། འདུག་སེ་གནང་། ད་རེས་དབུགས་ཕར་བཏང་། ཕྱག་གཉིས་དེ་ཕར་ཁ་ཐུག་བརྐྱངས། རེད་བ། འདུག་སེ་གནང་། རྐང་པུས་མོ་གཡོན་པ་ལ་གཡས་པ་ལ་ཕྱག་གཡོན་པ་འཇུས། ཨ་ནི་འདུག་སེ་གནང་བྱས། ཨ་ནི་ཕྱག་གཡས་པ་དེ་འདུག་སེ་ཡང་ཚུར་གཡོན་ཕྱོགས་ལ་ཨམ་ཅོག་རེད་བ། གཡས་ཕྱོགས་ལ་འདུག་སེ་གནང་། གཞོགས་གཡོན་ཕྱོགས་ལ་གཡོར། འོ་འདུག་སེ་གནང་། གཅིག་གཉིས་གསུམ། དབུགས་ཕར་བཏང་། ཕྱག་གཡས་པ་བརྐྱངས། སླར་ཡང་ཕྱག་གཡོན་པ་དེ། ཕྱག་གཡས་པ་དེ་པུས་མོ་གཡོན་པ་འཇུས། གཞོགས་གཡོན་ཕྱོགས་ལ་གཡོར། ལྡོག་ཕྱོགས་ལ་རེད་བ། ལྡོག་ཕྱོགས་ལ་གཡོར། འདུག་བྱས། གཅིག་གཉིས་གསུམ་བཞི་ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས། སླར་ཡང་འདུག་སེ་བྱས། སླར་ཡང་ག་ལེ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 ་བྱས་ནས་ལྷོད་ལྷོད་བྱས་ནས་བྲང་ཁོག་འདི་རྐང་པ་གཉིས་ལ་རག་ཡས་ཐབས་ཤེས་བཏང་། ཕྱག་གཉིས་འདི་ས་ལ་བཞག་རེད་བ། སྤྱི་ཁོག་འདི་ག་ཚོད་ཕར་ཁ་ཕྱེ་ཐུབ་ཐུབ་བྱས། དཔུང་པ་ལྷོད་ལ་བབས། ལྷོད་ལྷོད་བྱས་ནས་བཞུགས། མལ་ལེ་དེ་ཞབས་གཉིས་ལ་ཐུག་ཡས་ཐབས་ཤེས་བཏང་། མཇིང་པ་དྲང་པོ་བྱས་ནས་བཞུགས། ཕར་བརྐྱངས་བྱས། གཅིག་གཉིས་གསུམ་བཞི་ལྔ། དབུགས་ཡར་ལོག་ཡར་ཚོགས་ཚོགས་ལ་ཨ་འདུག་བྱས་ནས་བཞག་གནང་། ལྷོད་ལྷོད་གནང་། འོ་འདུག་སེ་གནང་། ད་རེས་ཡིན་ད་པུས་མོ་གཡོན་པ་དེ་རེད་བ། གཡས་པ་དེ་ཚུར་བསྐུམ་རེད་བ། གཡས་པ་དེ་ཚུར་བསྐུམ་གནང་། གཡོན་པ་དེ་ཚུར་བསྐུམ་གནང་། པུས་མོ་གཉིས་ཀ་མཉམ་དུ་འདུག་སེ་བྱས་ཐུག་ཡས་ཀྱི་ཐབས་ཤེས་བཏང་གནང་། པུས་མོ་ཞབས་གཡས་གཡོན་གཉིས་ཀ་འདུག་སེ་ཐུག་གནང་། པུས་མོ་གཉིས་མཉམ་དུ་སྦྱར་གནང་། གལ་སྲིད་འདི་ཐུག་མ་ཐུབ་ན་ཁྱེད་རང་ཚོ་ཁྱེད་རང་མ་རེད་བ། ག་ཚོད་ཅིག་བསྡད་ཐུབ་ཐུབ་ཅིག་ལྷག་པར་དུ་པུས་མོ་སྙུང་མཁན་ཚོ་གཟབ་གཟབ་ཅིག་གནང་། ད་རེས་འདི་ལ་ལོ། འོ་འདུག་སེ་གནང་། འོ་ཡ། འོ་དེ་ནས་ཅིག་ ཏོག་ཙམ་ལྷོད་ལྷོད་བྱས་ནས་བཞུགས་ལོ། ལྷོད་ལྷོད་བྱས་ནས་བཞུགས་ན། ཡ། ཕྱག་གཡས་གཡོན་གཉིས་ཀ་རྒྱབ་ལ་ཕར་འཁྱེར། ཕྱག་གཉིས་ཀ་ཕ་གི་སྤྱི་ཁོག་གི་རྒྱབ་ལ་འདུག་སེ་བྱས་ནས་བཞག་ན། ཡ། མཇིང་པ་འདི་བཀྱེད། མལ་ལེ་འདི་བཀྱེད། བྲང་ཁོག་འདི་ཡར་ཁྱེར། ཕྱག་གཉིས་འདི་བརྟན་པོ་མར་ས་ལ་བཙུགས། ལྷོད་ལྷོད་བྱས་ནས་བཞུགས། སྤྱི་ཁོག་ས་ལ་བཞག། པུས་མོ་གཉིས་མཉམ་དུ་སྦྱར། བྲང་ཁོག་དགྱེར། ལྷོད་ལྷོད་བྱས། ལག་པ་གཉིས་འདི་བརྟན་པོ་བྱས་ནས་མར་ས་ལ་བཙུགས། སྙིང་གི་རྩ་འཁོར་ཁ་ཕྱེ། སྙིང་ལ་ཡ། ཁྲག་རླུང་རྒྱུ་བ་བཟང་དུ་བཏང་ཡས། ཁྲག་གི་ཚིལ་ལུ་ཞུ་ཡས། གློ་བའི་ནུས་པ་གོང་འཕེལ་འགྲོ་ཡས་ལ་སོགས་པ་ད་ཕན་ནུས་མང་པོ་ཞིག་ཡོད་རེད་ད་ལོ་འདི་གས་ལ། གཅིག་གཉིས། གསུམ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་འདུག་བྱས་ལྷོད་ལྷོད་བྱས་ཙོག་ཙོག་ལ་འདུག་བཞུགས་གནང་། འདུག་གནང་། ཡིན་ད། ད་རེས་ཞབས་གཡས་པ་འདི་བསྐུམ། གཡོན་པ་འདི་རེད་བ། གཡས་པའི་སྟེང་ལ་གཡོན་པ། རེད་བ། ཞབས་གཡས་པའི་སྟེང་ལ་གཡོན་པ་འདུག་བཞག་གནང་། གཡས་པའི་སྟེང་ལ་གཡོན་པ། དཀྱིལ་མ་ལ་ཁ་ཐུག། འདི་མིང་ལ་གོའུ་མུ་ཁ་ས་ན་ཟེར་གྱི་རེད། བ་ཕྱུགས་འདེད་སྟངས་ཀྱི་མགོ་བོ་ནང་བཞིན། གལ་སྲིད་ཁྱེད་རང་གི་འདི་ལས་མ་ཐུབ་ན་ཁྱེད་རང་གི་ལོ། ལྷོད་ལྷོད་གནང་། ཞབས་གཟིགས་དང་། གཡས་པ་དེ་ལ་བཞག། གཡོན་པ་འདུག་བྱས། ཨ་ནི་ཁོ་གཉིས་པུས་མོ་གཉིས་ཆ་མཉམ་པར་མཉམ་དུ་ལ་གཅིག་པ་བཞག་ཡས་ཐབས་ཤེས་བཏང་། གལ་མ་རེད། ཚོད་ལྟ་གནང་ལོ། ཡ། གལ་གནང་གི་མ་རེད། ཚོད་ལྟ་གནང་རོགས་ཨ། གལ་ཏག་ཏག་མ་བྱུང་ན་སེམས་ཐུགས་ཁྲལ་མ་གནང་། འོ་ཡ། རྐང་པ་གཉིས་ལ་འཇུས་གནང་། ཞབས་གཉིས་ལ་འཇུས། ཕྱག་གཉིས་དེ་རྐང་པའི་རྟིང་པ་གཉིས་ལ་འཇུས། དང་པོ་དབུགས་ཡར་ལེན། དབུགས་ཕར་བཏང་། གྲོད་ཁོག་སྦྱར། མདུན་ལ་ཚུར་སྒུར། ཨ་ནི་པུས་མོ་གཉིས་དེ་མར་མནན། གྲོད་ཁོག་གིས་མར་མནན། ཕོ་བ་གིས་མནན། བྲང་ཁོག་གིས་ཕར་མནན། ལྷོད་ལྷོད་བྱས་ནས་དབུགས་བཏང་ནས་ནི་ངལ་གསོ་བསྐྱོན་ནས་བཞུགས། འོ་འདུག་སེ། འདི་ཡག་པོ་ཡོད་ད་ཁྱེད་རང་བ། པུས་ཚིགས་མཉེན་ཆ་དོད་པོ་ཆགས་ཡས། ཕོ་བ་ལ་ཡག་པོ། ཕོ་བ་ན་མཁན། ཞལ་ལག་འཇུ་མ་ཐུབ་པ། རེད་བ། སེ་ཡང་འདི་ཕན་ནུས་ཞུ་ཡོད་ད། ཞལ་ལག་འཇུ་མ་ཐུབ་མཁན། ཕོ་བ་ལ་ཡ་གྲང་ཚ་ཆུ་སྐྱུར། ཆུ་སྐྱུར་མོ་ཨེ་སི་ཌི་ཊི་མང་པོ་ཡོད་མཁན། དེ་ནས་གྲོད་ཁོག་སྦོས་བསྡད་པ། ཁེངས་བསྡད་པ། ཆབ་ཆེན་འགག་པ་ལ་སོགས་པ་འདི་གའི་རིགས་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་ད་ལོ། ཨ་ནི་སྒུར་སྒུར་བྱས། ཨ་ནི་གྲོད་ཁོག་གི་ཚིལ་ལུ་བཞུར་ཡས། མཆིན་པའི་ཚིལ་ལུ་བཞུར་ཡས་ལ་སོགས་པ་ཕན་ནུས་མང་པོ་ཡོད་རེད་ད། ལྔ། བཞི། གསུམ། གཉིས། གཅིག། དབུགས་ཡར་འོང་། ཡར་ཅིག་བྱས་ཙོག་ཙོག་རེ་བཞེངས། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། ཡ། ད་ད་རེས་ག་ལེ་ཡིན་ད། ད་ང་ཚོ་དེ་སུས་མ་ར་མ་ར་རྩེ་གནང་གི་ཡོད་དུས་ཙམ་པ། ད་ད་རེས་དུ་བ་ཨེ་རྒྱ་ཚོ་འདི་གནང་ཤོག་ཨ། པུས་མོ་གཉིས་རེད་བ། པུས་མོ་གཉིས་བརྟན་པོ་བྱས་ནས་བཙུགས་ཡིན་ད། པུས་མོ་གཉིས་བརྟན་པོ་བཙུགས་རེད་བ། པུས་མོ་གཉིས་འདྲེད་འདྲེད་གནང་ཨེ་རྒྱ་ཚོ། སྤྱི་ཁོག་པུས་མོ་རེད་བ། ཨ་ནི་ཕྱག་གཉིས་འདི་མཉམ་པར་བཞག་གནང་། མཉམ་པར་བཞག་རེད་བ། ད་ཡིན་ད། དབུགས་ཡར། ཕྱག་གཡས་པ་འདི་དང་པོ་གནམ་ལ་ཡར་ཅིག་བརྐྱངས། ཡར་བརྐྱངས་ནས་ཡར་གཟིགས། དབུགས་ཕར་བཏང་། ཕྱག་གཡས་པ་འདི་རེད་བ། ཨ་ནི་འདུག་དཔུང་སོག་གཡོན་པའི་ནང་ལ་བཞག་ནས་ཕྱག་གཡོན་པ་མདུན་ལ་ཁ་ཐུག་བརྐྱངས། དཔུང་པ་གཡས་པ་འདི་ཕར་ནང་ལོགས་ལ་བཅུག་བྱས་ཕར་འཐེན་ན། འོ་འདུག་སེ། སྤྱི་ཁོག་འདི་མར་ཚུར་ཕར་ཅུང་ཟད་མར། སྤྱི་ཁོག་ཁུག་འདི་མར་རྟིང་པ་སྒང་ལ་བཞག་ཡས་ཀྱི་ཐབས་ཤེས་ཕར། འོ་འདུག་སེ་ཡིན་ད། ལྷོད་ལ་ཕབ་ཤོག་ཨ། ལྔ། ལྷོད་ལྷོད་བྱས་ནས་བཞུགས་གནང་ཤོག་ཨ། སེམས་པ་ངལ་གསོ། གཟུགས་པོ་ངལ་གསོ། ལྷོད་ལ་ཕབ། དབུགས་འདི་ངལ་གསོ། འདི་དཔེ་ཡག་པོ་ཡོད་རེད། དེ་ཚོ་ཕན་ནུས་མང་པོ་ཅིག་ཡོད་རེད། དཔུང་པ་སོག་པ་དེ་ཚོ། ལྔ། བཞི། གསུམ། གཉིས། ཡང་གཅིག་བྱས་དབུགས་ཕར་བཏང་། ཕྱག་གཡས་པ་འདི་མར་ས་ལ་བཙུགས། གཡས་གཡོན་གཉིས་ཀ་ས་ལ་བཙུགས། སླར་ཡང་དབུགས་ཡར་འོང་། ཕྱག་གཡོན་པ་གནམ་ལ་ཡར་ཅིག་བརྐྱངས། རེད་བ། དང་པོ་ལ་དབུགས་ཅིག་ཕར་བཏང་། ཨ་ནི་འདུག་བྱས་བྱས་འདུག་བྱས་ལྷོད་ལྷོད་བྱས་ནས་ཨ་ནི་མར་བཞུགས་གནང་། འོ་འདུག། ཕྱག་གཡས་པ་འདི་ཕར་བརྐྱངས། ཨ་ནི་གཡོན་པ་འདི་དཔུང་པ་འདི་འདུག་བྱས་ནས་ཕར་བཀར་ནས་བཞུགས་པ། གཙོ་བོ་འདི་དཔུང་པ་དཔུང་སོག་བཀར་གནང་། འོ་འདུག། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་ཙོག་ཙོག་ལ་བཞུགས། ཙོག་ཙོག་ལ་བཞུགས། འོ་ཡ། ད་ལྷོད་ལྷོད་ཡིན་ད། དེ་གས་ཙོག་ད་རེད་བ། ལྷོད་ལྷོད་གནང་ཤོག་ཡིན་ད། དབུགས་ཡར་འོང་། པུས་མོ་གཉིས་ཙོག་ཙོག་ལ་བཞེངས། པུས་མོ་གཉིས་འདྲེད་འདྲེད་གནང་། ད་རེས་པུས་མོ་གཉིས་འདྲེད་འདྲེད་གནང་། ཕྱག་གཉིས་དེ་ལ་ཡ་སྤྱི་ཁོག་དེ་ལ། སྤྱི་ཁོག་ཟེར་དུས་འདི་རེད་བ། དེ་ལ་འཇུས། སྐུ་གཟུགས་དྲང་པོ། སྟོད་དྲང་པོ། མཇིང་པ་དྲང་པོ་བྱས། དབུགས་ཡར་འོང་། ཨ་ནི་དབུགས་ཕར་བཏང་བྱས་འདུག་སེ་ཕར་ཕར་ལྷོད་ལྷོད་བྱས། དེ་ནས་དབུགས་ཕར་བཏང་། ཙོག་ཙོག་ལ་ཡར་ཁ་ཐུག་བཞེངས། སླར་ཡང་དབུགས་ཡར་འོང་། ཨ་ནི་དེ་ནས་ཕར་བྱས། ཕར་གཡོར། དབུགས་ཕར་བཏང་། སྟོད་དྲང་པོ་བྱས། དེ་སྐེ་ཚིགས་དང་སྙིང་དང་གློ་བ་དང་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། དབུགས་ཕར་བཏང་། འདུག་བྱས། གཅིག་གཉིས་གསུམ་བཞི་ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། ད་རེས་ཡིན་ད། ཕྱག་གཡོན་པ་ཁ་ཐུག་བརྐྱངས། དབུགས་ཡར་རྔུབ། ཕྱག་གཡས་པ་དང་པོ་གནམ་ལ་གཅིག་བརྐྱངས། དབུགས་ཕར་བཏང་། ཕྱག་གཡས་པ་འདི་རྟིང་པ་གཡས་པའི་སྒང་ལ་བྱས། ཕྱག་གཡོན་པ་ཕར་བརྐྱངས་བྱས་ཁ་ཐུག་འདུག་བཞུགས། ལྷོད་ལྷོད་བྱས་ནས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ཨ་ནི་ཡར་ཙོག་ཙོག་ལ་གཅིག་བཞག་སླར་ཡང་དེ་སི་ཡ། ཕྱག་གཡོན་པ་གནམ་ལ་ཡར་དབུགས་ཡར་རྔུབ། དབུགས་ཕར་བཏང་། ཕྱག་གཡོན་པ་དེ་རྟིང་པ་གཡོན་པའི་སྒང་ལ་བཀལ། དབུགས་ཕར་བཏང་། ཨ་ནི་དེ་ཕྱག་གཡས་པ་ཁ་ཐུག་བརྐྱངས་ནས་ཨ་ནི་འདུག་སེ་ལྷོད་ལྷོད་བཞུགས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ལྷོད་ལྷོད་བྱས། ཨ་ནི་པུས་མོ་གཉིས་ལ་ཡང་ས་ལ་མར་གཅིག་ཐུག་ལྷོད་ལྷོད་བྱས་ནས་བཞུགས། རེད་བ། ཨོ་ལགས་སོ། ཡང་འདུག་སེ་གནང་། ད་རེས་དབུགས་ཡར་རྔུབ། ཕྱག་གཡས་པ་གནམ་ལ་ཡར་བརྐྱངས། རེད་བ། དེ་ནས་དབུགས་ཕར་བཏང་ནས་ད་རེས་ནམ་རྒྱུན་དང་མ་འདྲ་བ་ཆའིལ་པོ་སི་མིན་པ་གྲོད་ཁོག་འདི་བརླ་ཤ་གཉིས་ལ་ཐུག་པུས་མོ་གཉིས་ལ་ཐུག་ཕྱག་གཉིས་ཁ་ཐུག་བརྐྱངས། རྐང་པ་ས་ལ་ཐུག་ལྷོད་ལྷོད་བྱས་ནས་ཨ་ནི་ལྷོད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 ་བྱས་ནས་བཞུགས། འོ་འདུག་སེ་ལྷོད་ལྷོད་བཞུགས་ཨ། དེ་གིས་ཁྱེད་རྣམ་པའི་གི་ཕོ་བ་ལ་ཡང་བསྐྱར་གྲོད་ཁོག་གི་ཚི་ལུ་ཞུ་ཡས། རེད་བ། གྲོད་ཁོག་ཆབ་ཆེན་ཡག་པོ་བབས་ཡས། ཞལ་ལག་ཡག་པོ་འཇུ་ཐུབ་ཡས། ཨ་ནི་ཀླད་པ་ལ་ཡང་ཁྲག་རླུང་གི་རྒྱུ་བ་ཡག་ཏུ་བཏང་ཡས། ཀླད་པ་ལ་ཡང་འཚོ་རླུང་ཟེར་ན་ཨོག་སི་ཇན་ཡག་པོ་རག་ཐུབ་ཡས། སེམས་ལ་ངལ་གསོ་གསོ་ཡས། ཁྲག་ཤེད་མཐོན་པོ་ཡོད་མཁན་ཚོ། ཁྲག་རླུང་མཐོན་པོ་ཡོད་མཁན་ཚོ་རེད་བ། ད་དེ་དྲ་རྒྱ་ལ་གཟིགས་གནང་མཁན་ཡོད་ན། བཞུགས་སྟངས་འདི་གིས་ཁྲག་ཤེད་ཡོད་མཁན་དང་སེམས་ཁམས་མ་སྐྱིད་པ་ཡོད་མཁན་རྣམ་པ་ཚོ་ཡང་འདི་འདྲའི་རིགས་འདི་འདྲའི་ཡོ་ག་རྩེ་གནང་ཐུབ་ན་ཡང་ཕན་ནུས་མང་པོ་ཞིག་ཡོད་རེད་བ། སེམས་ཁམས་སྐྱིད་དུ་འགྲོ་ཡས། ཀླད་པ་ལ་ངལ་གསོ་ཐེབས་ཀྱི་ཡོད་རེད་བ་འདི། ཨོ་ཡ། ནི་ལྷོད་ལྷོད་བྱས་རེད་བ། འདུག་བཞུགས། གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་རྔུབ། ཙོག་ཙོག་བཞག་བྱས། ད་རེས་གཞོགས་གཡོན་ཕྱོགས་ལ་ཕེབས་ཨ། ཕར་གཞོགས་གཡོན་ལ་ཕྱག་གཉིས་ཀ་ཕར་བརྐྱངས་ནས་གཡོན་ཕྱོགས་ལ་བརྐྱངས་ཏེ། ཨ་ནི་འདུག་བྱས་ཁ་ཐུག་བྱས་རྐང་པ་ས་ལ་ཐུག་ནས་ཡང་ཕར་འདུག་ཕྱག་གཉིས་ཀ་བརྐྱངས་ཏེ་མར་རྐང་པ་ས་ལ་ཐུག་ནས་ལྷོད་ལྷོད་བཞག་ན། འོ་འདུག་གཅིག་པོ་འདི་ཡར་མ་བཀྱག་ཁྱེད་རྣམ་པ་རེད་བ། གཅིག་པོ་མ། གཅིག་པོ་ཟེར་དུས་རྐུབ་འདི་རེད་བ། མར་རྟིང་པ་ནང་ལ་བཞག་ལྔ། བཞི། གསུམ། གཉིས་དང་གཅིག་ག་ལེ་བྱས་ནས་རེད་བ། དཀྱིལ་མ་ལ་ཕྱག་གཉིས་ཀྱིས་འདུག་འདུག་འདུག་སེ་ཕེབས། ད་ཡང་གཞོགས་གཡས་ཕྱོགས་ལ་གཡས་ཕྱོགས་ལ་གཡས་ཕྱོགས་ལ་འདུག་ཕེབས་ནས་ཨ་ནི་ཕྱག་གཉིས་འདི་གཡས་ཕྱོགས་ལ་ཁ་ཐུག་ཕར་བརྐྱངས་ན། གཡས་ཕྱོགས་ལ་ཁ་ཐུག་བརྐྱངས་ནས་བཞུགས། ལྷོད་ལྷོད་བྱས། ངལ་གསོ་སྐྱོན། སེམས་ངལ་གསོས། ལྷོད་ལྷོད་ཡིན་ད། འོ་དེ་བྱས། ལྷོད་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 གནང་ཤོག་གཅིག་གཉིས། གསུམ། བཞི་དང་ལྔ་བྱས། ག་ལེ་བྱས་ནས་ནི་ཡར་ཙོག་ཙོག་ལ་འདུག་བཞག་གནང་ཤོག་ཨ། ཙོག་ཙོག་བཞག་ད་ག་རེ་ཡིན་ད། ཕྱག་ཕྱིར་ཡར་སྐུ་གཟུགས་འདི་ཡར་དྲང་པོ་བྱས་ནས་ཡར་བཞུགས་ཨ། དྲང་པོ་བྱས་འདུག་བཞུགས། དབུགས་ཕར་བཏང་། ཞབས་གཡས་པ་འདི་ཕར་འདུག་སེ་འདུག་ཕར་བཞག་ན། ཞབས་གཡས་པ་འདུག་ཕར་བརྐྱངས། ཞབས་གཡས་པ་འདུག་བརྐྱངས། དབུགས་ཡར་རྔུབ། ཕྱག་གཉིས་འདི་གནམ་ལ་ཡར་ཁ་ཐུག་ཡར་འདུག་སེ་བྱས་ཡར་ཡིན་ད། ཞབས་བརྟན་པོ་བཙུགས་ཨ། གཅིག་གཉིས། གསུམ་བྱས། དབུགས་ཕར་བཏང་། ཨ་ནི་ག་ལེ་བྱས་ནས་གཞོགས་གཡས་ཕྱོགས་ལ་ཡོར། གཡས་ལ་གཡས་ལ་གཡས་ལ་ཡོར། གཡས་ལ་འོ་འདུག་སེ་ཕར་ཁ་ཐུག་གཡས་ལ་ཡོར་ན། འོ་ཁྱེད་རྣམ་པ་གཡས་ལ། འདི་གི་རེད་བ། འདི་ལ་མཆིན་པ་ཡོད་རེད་བ། མཆིན་པའི་གི་ཚི་ལུ་ཞུ་ཡས་ལ་ཕན། ཨ་ནི་སྐེད་པ་གི་སྐེད་ཚིགས་ཕྲ་རུ་འགྲོ་ཡས་དང་སྐེད་ཚིགས་མཉམ་དུ་འགྲོ་ཡས་མཁལ་མ་ལ་ཡག་པོ་ཡོད་རེད། གཉིས། གསུམ། བཞི། ལྔ་བྱས། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། ཨ་ནི་འདུག་བྱས་ལྷོད་ལྷོད་གནང་། ཨ་ནི་མར་བྱས་པུས་མོ་གཡས་པ་འདི་ས་ལ་གཅིག་བཙུགས། དབུགས་ཡར་རྔུབ། ཞབས་གཡོན་པ་ཁ་ཐུག་ཕར་བརྐྱངས། སྐུ་གཟུགས་དྲང་པོ་བྱས་དཀྱིལ་མ་ལ་སླར་ཡང་རེད་བ། འདི་འདུག་སེ་ཕར་ཁ་ཐུག་བཏང་། སླར་ཡང་དབུགས་ཡར་རྔུབ། ཕྱག་གཡས་གཡོན་གཉིས་ཀ་འདུག་སེ་ཡར་བྱས། ཐལ་མོ་སྦྱར་གནམ་ལ་ཡར། དབུགས་ཕར་བཏང་། གཞོགས་གཡོན་ཕྱོགས་ལ་ཡོར། གཡོན་ལ་གཡོན་ལ་གཡོན་ལ་ཡོར། ཡོར་ཕར་ཡོར། ག་ཚོད་ཡོར་ཐུབ་འདུག་གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་ནས་དཀྱིལ་མ་ལ་བཞག་ཨ་ནི་ཙོག་ཙོག་བྱས་ལྷོད་ལྷོད་བྱས་ནས་མར་འདུག་བཞག་ཡང་ལྷོད་ལྷོད་བྱས་གནང་བ། འོ་འདུག་སེ་གནང་། ད་ཡིན་ད། སླར་ཡང་དབུགས་ཡར་རྔུབ། ཞབས་གཡས་པ་འདུག་སེ་ད་འདུག་བརྟན་པོ་བྱས་ནས་བཙུགས། ཞབས་གཡས་པ་བརྟན་པོ་བཙུགས། འདུག་སེ་གནང་། པུས་མོ་གཡས་པ་འདི་གི་སྒང་ལ་ཞབས་གཡས་པ་འདི་ཕྱག་གཡས་པ་འདི་འདུག་བཞག་དབུགས་ཕར་བཏང་། སླར་ཡང་འདུག་བྱས་ནས་གཞོགས་གཡས་ཕྱོགས་ལ་ཡོར་བ། གྱེན་ལ་གཡོར། ལྷོད་ལྷོད་བྱས། ཕྱག་གཡོན་པ་འདི་ཁ་ཐུག་བརྐྱངས་པ། གཅིག་གཉིས། གསུམ། བཞི། ལྔ་བྱས། དབུགས་ཕར་བཏང་། ལྷོད་ལྷོད་གནང་། ད་རེས་འདི་ལ་ཕྱག་གཡོན་པ་མར་བཙུགས། གཡས་པ་ཕར་བརྐྱངས། གཡོན་པ་ཡར་བརྐྱངས་བྱས། ང་ལ་ཡང་ལྷོད་ལྷོད་བྱས་ནས་འདུག་སེ་བྱས། ཁ་ཐུག་བརྐྱངས། རྐང་པ་གཡས་པ་མར་ཁ་ཐུག་བརྐྱངས། ཕྱག་གཡས་པ་ཨམ་ཅོག་གཡས་པའི་སྒང་ནས་ཁ་ཐུག་བརྐྱངས། ལྷོད་ལྷོད་བྱས། ཕྱག་གཡོན་པ་བརྟན་པོ་བཙུགས་ས། དབུགས་བཏང་། གཅིག་གཉིས། གསུམ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་ཡར་བཞེངས། པུས་མོ་གཡས་པ་བརྟན་པོ་ས་ལ་བཙུགས། སླར་ཡང་དབུགས་ཡར་རྔུབ་པ། འདུག་བྱས་ནས་ཡང་བརྟན་པོ་བྱས་ནས་གྲུ་བཞི་ལྟག་གཡས་བཟོས། འདི་དང་འདི་གཉིས་གཉིས་གྲུ་བཞི་ལྟག་གཡས་བཟོས། ཡིན་ད། དབུགས་ཡར་རྔུབ། འདུག་བྱས་རེད་བ། ཡར་བྱས། དབུགས་ཕར་བཏང་། པུས་མོ་གཡོན་པའི་གི་སྒང་ལ་ཕྱག་གཡོན་པ་འདི་བཞག་འདུག་ཟིན་ད། ལྷོད་ལྷོད་བྱས། ཕྱག་དང་འདི་བསྐུམ་མ་མེད་པ་བྱས། ཁ་ཐུག་ཡར་བརྐྱངས་བརྐྱངས། Blood circulation ཡག་ཏུ་འགྲོ་གི་རེད། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཉིས་ཁ་ཐུག་བརྐྱངས། ཕྱག་གཡས་པ་འདི་ག་ལེར་བྱས་ས་ལ་བཞག་རྐང་པ་གཡོན་པ་མར་བརྐྱངས། ཕྱག་གཡོན་པ་ཡར་བརྐྱངས། ལྷོད་ལྷོད་བྱས་ནས་བརྐྱངས། ཁ་ཐུག་ཚང་མ་བརྐྱངས། གཅིག་པུའི་རྩ་འདི་ཚང་མ་ཕར་རྐྱོང་བཤད་གནང་། Stretch བྱས། རྐྱོང་བཤད། ལྔ། བཞི། གསུམ། གཉིས། གཅིག་དབུགས་ཕར་བཏང་། ལྷོད་ལྷོད་གནང་། བརྟན་པོ་བྱས་བཙུགས། ཁྱེད་རྣམ་པ་ད་ག་རང་བཞུགས། གདན་གྱི་དཀྱིལ་མ་ལ་བཞུགས། ཡིན་ད། ད་རེས་དབུགས་ཡར་རྔུབ། ཕྱག་ཞབས་གཡས་པ་ཚུར་མདུན་ལ། ཞབས་གཡས་པ་མདུན་ལ་བཞག་དེ་ནས་ཡིན་ད། དབུགས་ཡར་རྔུབ། གནམ་ལ་ཡར་བཀྱག་ཕྱག་གཉིས་ཁ་ཐུག་བརྐྱངས། དབུགས་ཕར་བཏང་། དེ་འདུག་སེ་མར་བྱས་ནས་ས་ལ་མར་ཉལ་བ་ནང་བཞིན་བྱས། ས་ལ་ཉལ་བ་ནང་བཞིན་རེད་བ། དབུགས་ཡར་ཞིག་རྔུབ། དཀྱིལ་མ་ལ་ཡར་ཙོག་ཙོག་ཅིག་བཞེངས། སླར་ཡང་དབུགས་ཕར་བཏང་། ཕར་བྱས། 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 བརླ་ཤ་གཡོན་པ་དེ་ས་ལ་ཉལ་བ་ནང་བཞིན་མར་ལིང་བྱས། བསྙལ་བ། བསྙལ་བ། དབུགས་ཡར་རྔུབ། དཀྱིལ་མ་ལ། དབུགས་ཕར་བཏང་། མར་ལིང་བྱས། ལིང་བྱས། དཀྱིལ་མ་བསྙལ་བ་ནང་བཞིན། དེ་ནས་གཟིམ་ནས་བཞུགས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ལྷོད་ལྷོད་གནང་། ཕྱག་གཉིས་མར་ཁ་ཐུག་བཞག་པུས་མོ་གཡས་པ་ས་ལ་བརྟན་པོ་ཚུགས། སླར་ཡང་དབུགས་ཡར་རྔུབ། ཞབས་གཡོན་པ་ཚུར་མདུན་ལ་བརྐྱངས་པ། མདུན་ལ་འདུག་ཙོག་ཙོག་གནང་། ཡིན་ད། དེ་ནས་དབུགས་ཕར་བཏང་ཞིང་ཡང་སླར་ཡང་དབུགས་ཡར་རྔུབ། ཡར་བྱས། དབུགས་ཕར་བཏང་། མར་པུས་མོ་གཡོན་པ་བསྐུམ་བྱས་མར་ཁ་ཐུག་ཉལ་བ་ནང་བཞིན། མར་ས་ལ་ཉལ་བ་ནང་བཞིན་གནང་། དབུགས་ཡར་རྔུབ། དཀྱིལ་མ། དབུགས་ཕར་བཏང་། མར་ཉལ་བ་ནང་བཞིན་གནང་། མར་སོ་སོའི་རེད་བ། དབུགས་ཡར་རྔུབ། དཀྱིལ་མ་ལ་ཡར་བཞེངས། དབུགས་ཕར་བཏང་། མར་ཉལ་བ་ཉལ་བ་ཉལ་བ་ནང་བཞིན། ཨ་ནི་ཧོལ་བྱས། སྟོད་འདྲོང་པོ། ཕྱག་གཉིས་འདྲོང་པོ། དཔུང་པ་ལྷོད་ལ་ཕབ། ལྷོད་ལྷོད་བྱས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ལྷོད་ལྷོད་བྱས། འདུག་བྱས་ནས་ལྷོད་ལྷོད་བྱས། བརྟན་པོ་བྱས་ནས་བཙུགས། ད་རེས་ཕྱག་གཉིས་མར་བརྟན་པོ་བྱས་ནས་ས་ལ་བཙུགས། དབུགས་ཡར་རྔུབ། ཡར་བཙུགས། ཡར་འདུག་བྱས། ཁ་ཐུག་ལ downward facing dog ལ་འདུག་གནང་ཤོག་ཨ། ཁྱེད་རྣམ་པ་downward facing dog ལ། འོ་འདུག་འདུག་ལྷོད་ལྷོད་གནང་ཤོག downward facing dog ལ། འོ་འདུག downward facing dog ལ། འོ་འདུག་གནང་ཤོག་ཡིན་ད། སོ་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 ནམ་རྒྱུན་མཁྱེན་གྱི་ཡོད་བ། ཁྱེད་རྣམ་པ་ཀྲང་འདི་ཁྱི་ཁ་ཐུག་ལ་བལྟས་པའི་རྣམ་པ་བཞུགས་སྟངས་འདི་མཁྱེན་གྱི་ཡོད་བ། ཁྱེད་རྣམ་པས། རྟིང་པ་ས་ལ་བརྟན་པོ་བཙུགས་གནང་ཨ། རྟིང་པ་འདི་ས་ལ་བརྟན་པོ་བཙུགས། ཕྱག་གཉིས་འདི་ཁ་ཐུག་བརྐྱངས། ད་འདི་གི་དཔེ་གཟུགས་པོ་ལ་མང་པོ་ཅིག་ལ་ཕན་ནུས་བསམ་གྱིས་མི་ཁྱབ་པ་ཡོད་རེད་ད། འོ་འདུག་སེ། སོ་སོའི་གི་ཕྱག་གི་རེད་བ། སྐུ་གཟུགས་རྒྱབ་དེ་མར་འབུད་རྒྱག་རྒྱག་པ་ནང་བཞིན་མར་རྒྱབ་ན་ཨ། གཟུགས་པོ་ལ་ཕན་པོ་ཡོད་རེད། སྐུ་གཟུགས་ཀྱི་ལྗིད་ཁོག་གང་ཚང་རེད་བ། ཕྱག་ལ་མ་བཀལ་བ་བྱས། ཁྱེད་རང་དེ་ཚོ་སུ་ཡ་ཚུ་ན་ཨ། དེ་དཔེ་མང་དྲགས་རེད། ཁྱེད་རང་ཡ། འོ་ཡ། འོ་དེ། ད་ད་རུང་མ་ཚུ་མ་ཚུ། འོ་དེ་ད་ད་ད། ད་རྐང་པ་ཁ་ཐུག་བརྐྱངས། ཁ་ཐུག Yes. འདུག་ལོ། འོ་དེ་ལོ། འདི་ཁ་ཐུག་བྱེད་ཐབས་ཤེས་དང་ཨ། རྐང་པ་གཉིས་བརྟན་པོ་བཙུགས་ལོ། འོ་དེ། འོ་དེ། Very good. རྐང་པ་གཡས་གཡོན་གཉིས་ཁ་ཐུག་བྱེད། ཨ་ཆེ་ཨ་ཆེ། འོ་དེ། འོ་དེ། ད་དེ་འདྲའི་མང་པོ་བྱེད་ཆོག་གཟུགས་པོ་ལ་དཔེ་ཡག་པོ་རེད། དཔེ་ཡག་པོ། ལྷན་རྒྱས་ཚོ། ཨ་ནི་ཞབས་གཡས་གཡོན་གཉིས་ད་མ། སའི་ཀལ་བཏང་པ་ནང་བཞིན་གནང་དང་། སའི་ཀལ་བཏང་པ་ནང་བཞིན་རྐང་པ་གཡས་དང་གཡོན་གཉིས་དེ་རེད་བ། གཡས་གཡོན་གཉིས་ཀ་ཡར་ཚུར་རེད་བ། སའི་ཀལ་བཏང་པ་ནང་བཞིན་འདི་འདྲ་སི་ད་ད་འདི་འདྲ་སི་ད་འདི་འདྲ་ན་གཅིག་གཉིས། གསུམ། ལོ་རེ་བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས། དབུགས་ཡར་རྔུབ། ཞབས་གཡས་པ་དེ་ཚུར་མདུན་ལ། མདུན་ལ་འཁྱེར། ཞབས་གཡས་པ་མདུན་ལ་འཁྱེར། དབུགས་ཕར་བཏང་བྱས། ཞབས་གཡོན་པ་ཡར་ཚུར་འཁྱེར། ཨིན་ཅི་2་ཀྱི་ཐག་ཅིག་འཁྱེར། འདི་གཉིས་ཐག་གིས་སླར་ཡང་དབུགས་ཡར་རྔུབ། ཕྱག་གཡས་གཉིས་གནམ་ལ་ཡར་ཁ་ཐུག་བརྐྱངས། ཨ་ནི་གཟིམ་ནས་བཞུགས། ལྷོད་ལྷོད་ཡིན་ད། འོ་འདུག་སེ་གནང་ཤོག་ཨ། དེ་ནས་དབུགས་ཡར་རྔུབ། རྒྱབ་ལ་ཕར་རྒྱུག་ཏོག་ཙམ། ཕྱག་གཡས་གཉིས་ཀ་ཏོག་ཙམ་རྒྱབ་ལ་ཕར་རྒྱུག་རྐང་པ་གཡོན་པ་རྒྱབ་ལ་ཁ་ཐུག་བརྐྱངས། པུས་མོ་གཡས་པ་འདི་ཐིག་ཚད་90་ཌིག་རི་གཅིག་བསྐུམ། གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཡས་པ་འདི་གཡས་གཡོན་གཉིས་ཀ་སྙིང་ག་ལ་ཐལ་མོ་སྦྱར། དབུགས་ཕར་བཏང་། དབུགས་འདི་བཏང་གནང་བྱས། ཨ་ནི་ཕར་གཞོགས་གཡོན་གཡས་ཕྱོགས་ལ་རོ། དེ་པུས་མོ་གཡས་པ་ལ་ཨ་ནི་བཀར་ནས་སྙིང་ག་ལ་ཐལ་མོ་སྦྱར། ཞབས་གཡོན་པ་མར་ཁ་ཐུག་ཁ་ཐུག་ཁ་ཐུག་བརྐྱངས། གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཡས་གཉིས་ཀ་ས་ལ་བཞག་སླར་ཡང་དབུགས་ཕར་བཏང་བྱས། འདུག་སེ་ནས་ཨ་ནི་མར་གཟུགས་པོ་ས་ལ་བཞག་དབུགས་ཅིག་ཡར་རྔུབ། ཡར་འདུག་སེ་ཡར་བྱས། མཇིང་པ་ཡར་དགྱེ། མལ་ལེ་ཡར་དགྱེ། འོ། འདུག་སེ་ལྷོད་ལྷོད་གནང་། འདི་ཚོ་གིས་ཁྲག་གི་ཚིལ་ལུ་བཞུ་ཡས། སྙིང་ལ་ཁྲག་རླུང་གི་རྒྱུ་བ་བཟང་དུ་འགྲོ་ཡས་ལ་དཔེ་ཕན་གྱི་རེད་ད་ལོ། ཀོ་ལེ་སི་ཊོལ་ཁྲག་ལ་ཚིལ་ལུ་ཡོད་མཁན་ཚོ། གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། སྒུར་སྒུར་གནང་། སྒུར་སྒུར་གནང་། སླར་ཡང་སྒུར་སྒུར་གནང་། རེད་བ། སྒུར་བྱས། སྒུར་སྒུར་གནང་། སྒུར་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 བྱས། སྒུར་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 བྱས། ཡིན་ད། སླར་ཡང་དབུགས་ཡར་རྔུབ། ཞབས་གཡོན་པ་འདི་ཚུར་མདུན་ལ་བསྐྱེད། ཞབས་གཡོན་པ་མདུན་ལ་བསྐྱེད། ཞབས་གཡས་པ་འདི་ཡར་ཚུར་མཇིང་གཉིས་བསྐྱེད། དབུགས་ཡར་རྔུབ། ཨ་ནི་ཡར་གནམ་ལ་ཡར་འདུག་བྱས་པས། ཨ་ནི་གཅིག་པོ་འདི་མར་ཅུང་ཟད་དམའ་བར་བཞག་པུས་མོ་གཡོན་པ་འདི་90་ཌིག་རི་བསྐུམ། རེད་བ། ཞབས་གཡས་པ་ཁ་ཐུག་བརྐྱངས། དེ་ནས་དབུགས་ཕར་བཏང་བྱས་རྒྱབ་ལ་ཏོག་ཙམ་ཕར་རྒྱུག་གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། སྙིང་ག་ལ་ཐལ་མོ་གཅིག་སྦྱར། དབུགས་ཕར་བཏང་ལ་གཞོགས་གཡོན་ཕྱོགས་ལ་འཇུས། དེ་གྲུ་མོ་གཡོན་པ་འདི་གཡས་པ་འདི་ཨ་ནི་པུས་མོ་གཡོན་པ་ལ་བཀར་ནས་སྙིང་ག་ལ་ཐལ་མོ་སྦྱར། སྙིང་ག་ལ་ཐལ་མོ་སྦྱར། ཨ་ནི་གཞོགས་གཡོན་ཕྱོགས་ལ་གཟིགས། འོ་འདུག་སེ་གནང་། གཅིག་གཉིས་གསུམ། དབུགས་ཕར་བཏང་། ཕྱག་གཉིས་མར་ས་ལ་བཞག་འདུག་བྱས་ནས་དབུགས་ཡར་ལེན། དབུགས་ཕར་བཏང་། ཡང་དབུགས་ཡར་ལེན། འདུག་སེ་གནང་། འདི་སྐེ་ཚིགས་ལ་ཡག་པོ། མཁལ་མ་ལ་ཡག་པོ། སྐེད་པ་མ་ན་ཡས། གློ་བའི་གི་ནུས་པ་བཟང་དུ་བཏང་ཡས་ལ་སོགས་པ་ཕན་ནུས་མང་པོ་ཆེ་བ་ད། གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། ཡང་back to downward བྱེད་ཨ། ཁྱེད་རྣམ་པ་downward གནང་ཤོག་ཁྱི་ཁ་ཐུག་ལ་བལྟས་ནས་རྣམ་པ་ནང་བཞིན་བསྟན་གནང་ཤོག་ཨ། དེ་གི་ཏོག་ཙམ་ཁྱེད་རྣམ་པ་ལ་བཟོ་བཅོས་ཏོག་ཙམ་རྒྱག་དགོས། འོ་འདུག་སེ། འདི་མང་ཙམ་མང་ཙམ་གནང་ན་downward dog རེད་བ། ཁྱི་ཁ་ཐུག་ལ་བལྟས་པའི་རྣམ་པ་འདི་སྐུ་གཟུགས་དཔེ་ཡག་པོ་ཆགས་ཀྱི་རེད་ད། ན་ཚ་མང་པོ་ཅིག་འདི་གི་དཔེ་ཁོ་རང་མེད་པ་བཟོ་ཡས་ལ་ཕན་ནུས་ཡོད་རེད་འདི་ཚོ་གི། ལྷོད་ལྷོད་གནང་ཤོག་ཨ། རྐང་པ་གཉིས་བརྟན་པོ་བྱས་བཙུགས་ཨ། ཁྱེད་རྣམ་པ། རྐང་པ་གཉིས་བརྟན་པོ་བཙུགས། རྐང་པ་གཉིས་བརྟན་པོ་བཙུགས། རྐང་པ་གཉིས་བརྟན་པོ་བཙུགས་ན། ཡར་བཙུགས་ཡར་བཙུགས་ཅིག་ཡར་ལ་ཡར་བཙུགས། རྐང་པ་ཡར་བཙུགས། འོ་ཡ། ད་སོ་སོ་རྟིང་པ་ས་ལ་བཙུགས། ཁྱེད་གཉིས་ཀ་རྟིང་པ་ས་ལ་བཙུགས། རྟིང་པ་ས་ལ་བཙུགས་ཨ། རྟིང་པ་ས་ལ་བཙུགས། གཅིག་པོ་ཡར་བཀྱག་ལ། གཅིག་པོ་ཡར་བཀྱག་མལ་ལེ་འདི་མར་བྲང་ལ་ཐུག་མལ་ལེ་བྲང་ལ་ཐུག་ལྷན་རྒྱས་ཚོ། ཨོ་ཁེ། ཨོ་ཁེ། very good. དཔེ་ཡག་པོ། ཡག་པོ་ཡག་པོ། ལྷན་རྒྱས་ཚོ་ཡག་པོ་གནང་སོང་། ཨོ་ཡིན་ད། སླར་ཡང་ཡིན་ད། ཞབས་གཡས་པ་འདི་དབུགས་ཡར་རྔུབ། ཞབས་གཡས་པ་འདི་དེ་མདུན་ལ་འཁྱེར། ཞབས་གཡས་པ་མདུན་ལ་འཁྱེར། དེ་འདུག་བ། ཞབས་གཡོན་པ་ཁ་ཐུག་བརྐྱངས། ཨ་ནི་ཕྱག་གཡོན་པ་འདི་ཞབས་གཡས་པའི་གི་འཁྲིས་ལ་ཉེ་བོ་ཅིག་འཁྱེར། དབུགས་ཡར་བཏང་བྱས་ཡར་གཟིགས། ཡར་གཟིགས། གཅིག་གཉིས་གསུམ་བཞི་དང་ལྔ། དབུགས་ཕར་བཏང་། དེ་ཕྱག་གཡས་པ་མར་ས་ལ། གཡས་གཡོན་གཉིས་ཀ་ས་ལ་བཞག་དབུགས་ཕར་བཏང་། ཡང་སླར་ཡང་ཁྱི་ཁ་ཐུག་ལ་བལྟས་པའི་རྣམ་པ་ཅིག་བསྟན། རྣམ་པ་ཅིག་བསྟན། དབུགས་ཡར་རྔུབ། དེ་ནས་ཡང་ཞབས་གཡོན་པ་འདི་དེ་ཕྱག་གཡོན་པའི་གི་འཁྲིས་ལ་འཁྱེར། ཕྱག་གཡས་པ་འདི་རྐང་པ་གཡོན་པའི་གི་ཉེ་བོ་ལ་འཁྱེར་ནས་འདུག་བྱས་གཞོགས་གཡོན་ཕྱོགས་ལ་གཟིགས། རྐང་པ་གཡོན་པ་ཁ་ཐུག་བརྐྱངས། འོ་འདུག་སེ་གནང་། གཅིག་གཉིས་གསུམ། དབུགས་ཕར་བཏང་། ཕྱག་གཡས་གཉིས་ཀ་ས་ལ་བཞག་རྐང་པ་གཡོན་པ་མར་འཁྱེར་ནས་སླར་ཡང་back to downward dog བྱས། སླར་ཡང་downward dog བྱས། ལོ་ཁྱི་ཁ་ཐུག་ལ་བསྡད་པའི་རྣམ་པ་ནང་བཞིན་ཏེ། འོ་འདུག་སེ་ལྷོད་ལྷོད་བྱས། གཅིག་གཉིས་གསུམ་བཞི་ལྔ་བྱས། དབུགས་ཡར་ལེན། རྐང་པ་གཡས་པ་འདི་སྲིད་དང་དེ་བསྐུམ་ནས་དེ་སྟེ་གདན་གྱི་སྒང་ལ་བཞག་ནས་ཐིག་ཚད་45འི་སྒང་ལ་བཞག་ཐིག་ཚད་ཅིག་ཏུ་བ། རྐང་པ་ཁོ་རང་འདི་རེད། གཡས་པ་འདི་བསྐུམ། གཡོན་པ་ཁ་ཐུག་མར་བརྐྱངས། འོ་འདུག་སེ་ཐིག་ཚད་ཅིག་སྒང་ལ་བཞག་འདུག་བྱས་ནས་ཡར་འདུག་སོ་སོ་ལ་འདུག་བྱས་ནས་བཞག་སྟོད་དེ་དྲང་པོ་གནང་བ། སྟོད་དྲང་པོ་གནང་། ཨ་ནི་དེ་ཕྱག་གཡས་གཉིས་གཅིག་པུ་གཉིས་མཚམས་ལ་འདུག་སེ་འཁྱེར། ལྷོད་ལྷོད་བྱས་བཞུགས། དཔྱི་མགོ་གཉིས་འདི་ས་ལ་མར་ཐུག་འདི་དཔེ་མཁལ་མ་ལ་དཔེ་ཡག་པོ་ཡོད་རེད། སྐེ་ཚིགས་ལ། འོ་དེ་ལ་ཡ་སྐེ་ཚིགས་ལ་དཔེ་མ་སྲིད་པ་ཧང་སང་ཡ་མཁལ་མ་ལ་ཡ་ཕན་ནུས་ཆེན་པོ། མཁལ་མ་བདེ་ཐང་ཡོང་ཡ་ལ། ལྔ། བཞི། གསུམ། གཉིས་དེ་གཅིག་ད་རེས་ཕྱག་གཉིས་ཀ་མདུན་ལ་བརྐྱངས་བྱས། མདུན་ལ་བརྐྱངས་ནས་ཕྱག་གཉིས་ཀ་མདུན་ལ་བརྐྱངས། དཔྲལ་བ་ས་ལ་ཐུག་མགོ་ས་ལ་ཐུག་ལྷོད་ལྷོད་བྱས་ཏེ་བཞུགས། འོ་ཐུག་ཞབས་གཡོན་པ་དེ་ཁ་ཐུག་མར་བརྐྱངས་གནང་ཨ། དཔྱི་མགོ་ས་ལ་ཐུག་ཨ། དཔྱི་མགོ་གཉིས་ཀ་ས་ལ་ཐུག་བྲང་ཁོག་དེ་ས་ལ་ཐུག་གནང་ཨ། ཚད་ལྡན་ཅིག་བསྡད་ཐུབ་པའི་ཐབས་ཤེས་བཏང་གནང་ད། སོ་སོ་གི་རེད་བ། དགེ་རྒན་ལ་ཡང་ད་སོ་སོ་ལྟ་གིན་ལྟ་གིན་བྱས་ན་ནི་ཏག་ཏག་ཅིག་ཡོང་ཐུབ་རེད་བ། འོ་འདུག་ཞུ་ན་ལྷོད་ལྷོད་ཞུ་ན་ཞུ་ཨ། ཅེས་སེམས་ལ་ངལ་གསོ་གསོས་རེད་བ། ངལ་གསོ་སྐྱོན། གཅིག་གཉིས། གསུམ་བྱས། དེ་ནས་དབུགས་ཕར་བཏང་ཟེར་ཡ། ད་དེ་ཞབས་གཡོན་པ་འདུག་སེ་མར་ས་ལ་བཙུགས། ཡང་དབུགས་ཕར་བཏང་ནས་སླར་ཡང་དཀྱིལ་ཁ་ཐུག་ལ་བསྟན་པའི་རྣམ་པ་ནི་སྤྱན་རས་བསྟན་རེད་བ། དཀྱིལ་ཁ་ཐུག་ལ་བསྟན་པའི་རྣམ་པ་བསྟན། རྣམ་པ་བསྟན་རེད་བ། འདུག་སེ་གནང་། དེ་ནས་དབུགས་ཡར་དབུགས་ཡང་ཞབས་གཡོན་པ་འདི་བསྐུམ་ནས་གདན་གྱི་མཐའ་ལ་ཕར་བཀྱེད། པུས་མོ་གཡོན་པ་འདི་ཨ་ནི་ཕར་45ཟེར་དུས་ད་ཐིག་ཚད་45འི་སྒང་ལ་བཞག་ཞབས་གཡས་པ་མར་ཁ་ཐུག་བརྐྱངས། དེ་ནས་གཟིགས་དང་། སྟོད་འདི་ཡར་ཡར་ཙོག་ཙོག་ལ་བྱེད་ཐབས་ཤེས་བཏང་། ཕྱག་གཡས་གཡོན་གཉིས་ཀྱི་དཔྱི་མགོ་གཡས་གཡོན་གཉིས་ཀྱི་མཚམས་ལ་བཞག་སྟོད་སྒྲོང་པོ་བྱས་ནས་ཧིང་སྒྲོང་པོ་བྱས་ནས་བཞུགས། འོ་འདུག་སེ། དཔྱི་མགོ་གཉིས་དེ་མར་ས་ལ་བཞག་རེད་བ། འོ་འདུག་སེ། ཡིན་ད། འདི་ཚོ་དཔེ་ཕན་པོ་ཡོད་ད་ཁྱེད་རྣམ་པ་ལོ། འདི་ལ་ཡ། ཕུག་རོན་བདེ་ཐང་ཟེར་གྱི་རེད་བ། འདི་ནོ། བྱ་ཕུག་རོན་བདེ་ཐང་གི་རྣམ་པ། གཅིག་གཉིས། གསུམ། དབུགས་ཕར་བཏང་། ཕྱག་གཉིས་ཡང་སླར་ཡང་མདུན་ལ་མདུན་ལ་ཕར་མདུན་ལ་བརྐྱངས་བྱས་ཡང་བྲང་ཁོག་ས་ལ་ཐུག་དཔྲལ་བ་ས་ལ་ཐུག་ལྷོད་ལྷོད་བྱས། སེམས་ངལ་གསོ་གསོས། སེམས་ངལ་གསོས། སེམས་ངལ་གསོས། ཚོར་བ་འདི་དེ་ལ་དཔྱི་མགོ་གི་རྩ་འདི་ལ་ཡོད་པ་བྱས། དཔྱི་མགོ་གཡོན་པའི་གི་རྩ་ལ་རེད་བ། ད་འདི། སའི་ཡ་ཊི་ཀ་ཟེར་དུས་ད་དཔྱི་མགོ་གི་རྩ། དེ་ན་མི་མང་པོ་གི་རྩ་མང་པོ་འཆུས་ཀྱི་འདུག་བ། སྐེད་པའི་རྩ་འཆུས་ཡས། དཔྱི་རྩ་འཆུས་ཡས། འོ་དེ་ཚོ་གཉིས་ཡོད་ན་དེ་ཚོ་འདི་དཔེ་འདི་གནང་ཡས་འདི་དཔེ་ཕན་པོ་ཡོད་རེད། འོ་དེ་ཚོ་ལྷོད་ལྷོད་ཞུ་ཨ། ལྷག་པར་དུ་ཁྱེད་རྣམ་པ་མོ་ཊ་བཏང་གནང་མཁན་ཡིན་ན། མོ་ཊ་བཏང་གནང་མཁན་ཚོ་ལ་འདི་འདྲའི་རིགས་འདི་གནང་ཐུབ་ན་དཔེ་ཕན་པོ་ཡོད་རེད། རེད་བ། གཅིག་གཉིས། གསུམ། བཞི། ལྔ་བྱས་དབུགས་ཕར་བཏང་ནས་ཕྱག་གཉིས་ཀ་མར་འདུག་བྱས་ནས་མར་བཙུགས། སླར་ཡང་འདུག་བྱས་ནས་ཨ་ནི་རེད་བ། བྱས་downward dog བྱས། downward dog བྱས་ནས་འདུག་ཁ་ཐུག་ལ་བསྟན་པའི་རྣམ་པ་བསྟན། ཡིན་ད། འདུག་སེ་ན། གཅིག་གཉིས། གསུམ། བཞི་དང་ལྔ་བྱས། ད་རེས་གཟིགས་ཨ། པུས་མོ་གཡོན་པ་འདི་མར་ས་ལ་བཙུགས། པུས་མོ་གཡོན་པ་ས་ལ་བཙུགས། གྲུ་མོ་གཉིས་ས་ལ་བཙུགས། དབུགས་ཡར་རྔུབ། ཨ་ནི་ཡར་འདུག་འདུག་སེ་ཡར་བྱས། མལ་ལེ་ས་ལ་ཐུག་གྲུ་མོ་གཉིས་ས་ལ་ཐུག་རྐང་པ་གཡས་པ་འདུག་སེ་ཡར་བཀྱག་གཅིག་གཉིས། གསུམ། བཞི། ལྔ། དབུགས་ཕར་བཏང་། པུས་མོ་གཡས་པ་ས་ལ་མར་བརྟན་པོ་བྱས་ནས་བཙུགས། སླར་ཡང་ཞབས་གཡོན་པ་འདི་ཡར་བཀྱག་མལ་ལེ་འདི་ས་ལ་ཐུག་ཨ་ནི་བྲང་ཁོག་ས་ལ་ཐུག་ཨ་ནི་གྲུ་མོ་གཉིས་འདི་བསྐུམ། འདུག་སེ་ན། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས་བྱས། ཨ་ནི་འདུག་སེ་སླར་ཡང་། ཨ་ནི་འདུག་སེ་ལ། ཙོག་ཙོག་སྒྲོང་པོ་བྱས་ནས། ཨ་ནི་ལྷོད་ལྷོད་ཅིག་བཞུགས་རེད་བ། འོ་འདུག་སེ་ལྷོད་ལྷོད་གནང་རེད་བ། ག་ལེ་ག་ལེ་གནང་ཤོག་ཨ། ཡང་། ཡ། སླར་ཡང་ཕྱག་གཉིས་བརྟན་པོ་བྱས་ནས་བཙུགས་རེད་བ། ཕྱག་གཉིས་བརྟན་པོ་བཙུགས་རེད་བ། དེ་ནས་པུས་མོ་གཡས་པ་འདི་ཚུར་མདུན་ལ་འདུག་སེ། རྐང་པ་གཡས་པ་འདི་མདུན་ལ་འདུག་སེ་འཁྱེར་གནང་། རྐང་པ་གཡས་པ་མདུན་ལ་འཁྱེར་རེད་བ། དེ་ནས་དེ་པུས་མོ་གཉིས། པུས་མོ་གཡས་པ་ལ་ཕྱག་གཡས་པའི་གི་མར་མནན་ནས་མར་འབུད་རྒྱག་རྒྱག་ནས་འབུད་རྒྱག་རྒྱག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 ་ག་ཚོད་འབུད་རྒྱག་རྒྱག་ཐུབ་ཐུབ་རྒྱག་ཨ་ནི་འདི་ལ་ཚོར་བ་འདི་དེ་ལ་མདུན་ལ་ཡོད་པ་བྱས། འོ་འདི་ནང་ལྷོད་ལྷོད་གནང་། སོ་སོ་སོ་ཚོར་བ་སླེབས་ཡོང་གི་རེད་དོ། ཞབས་ཀྱི་རྟིང་པ་མ་རྒྱག་ཨ། ཁྱེད་རྣམ་པ་རྟིང་པ་བེད་ཁོ་རང་མར་ལྷོད་ལ་མར་བཞག་གནང་ཞུ། རེད་བ། ཞབས་བེད་ཁོ་རང་མར་རྐང་པ་མར་ས་ལ་བཙུགས་ནས་བཞག་འོ་འདུག་སེ་ན། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཡས་གཡོན་གཉིས་ས་ལ་བཙུགས། རྐང་པ་གཡས་པ་འདི་རྩ་འདི་འདྲ་ཚུར་འཐེན། གྲུ་མོ་གཉིས་བསྐུམ་ས་ལ་བཞག་དཔྲལ་བ་མར་སྒུར་བྱས། བརླ་ཤ་གཡས་པ་འདི་རྐང་པ་གཡས་པ་ཁ་ཐུག་བརྐྱངས། འདི་རྩ་འདི་ཚང་མ་ཕར་འཐེན། ཉ་གི་ད་རྒྱུ་བ་རྒྱུ་བ་འདི་ཚོ། འོ་འདི་རྐང་པའི་གི། འོ་ལྷོད་ལྷོད་བྱས་ནས་ད། ལྷོད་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 གནང་ཤོག་ཨ། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཅིག་ཕར་བཏང་ལྷོད་ལྷོད་བྱས། ཨ་ནི་ག་ལེ་ག་ལེ་ཚུར་མདུན་ལ་ཨ་ནི་འདུག་སི་པི་ལིཊ་པོ་སི་ལ་ནི་དེ་འདྲའི་བཞུགས་ཡས་ཀྱི་ཐབས་ཤེས་ཅིག་བཏང་ན་ལྷན་རྒྱས་ཚོ། ཡང་ཨུ་ཚུགས་མ་རྒྱག་པ་བྱས། རྐང་པ་གཡས་གཡོན་གཉིས་ཀ་རྒྱབ་དང་མདུན་ལ་ཕར་བརྐྱངས་ནས་ཨ་ནི་ལྷོད་ལྷོད་གནང་ནས་རེ་བྱས་ལྷོད་ལྷོད། ཨུ་ཚུགས་མ་རྒྱག་རོགས་ཁྱེད་རྣམ་པ། ཨུ་ཚུགས་མ་རྒྱག་པ་བྱས་ག་ལེ་ཡིན་ད་ལོ། ཨུ་ཚུགས་མ་རྒྱག་ཨུ་ཚུགས་ཁྱེད་མ་རྒྱག་ག་ལེ་མ་སྡོད་ཡོང་མ་ད་ལོ་འདི། གཅིག་གཉིས་གསུམ། དབུགས་ཕར་བཏང་། གཡས་ཕྱོགས་ལ་བསྙེས་ནས་ཨ་ནི་ཁྱེད་མ་ལྷོད་ལྷོད་བྱས་བྱས། སླར་ཡང་པུས་མོ་གཡས་པ་ས་ལ་བཙུགས། རེད་བ། དབུགས་ཡར་འོང་། པུས་མོ་གཡོན་པ་ཚུར་མདུན་ལ་འདུག་སེ་འཁྱེར། རེད་བ། མི་འདའ། འདུག་སེ་གནང་། པུས་མོ་གཡོན་པའི་སྒང་ལ་ཕྱག་གཡས་གཉིས་ཀྱིས་མར་འདུག་སེ་བྱས། མར་མནན། མནན། མར་མནན། མར་མནན། མནན། མནན། མར་ག་ཚོད་བརླ་ཤ་གཡས་པའི་གི་ནང་ལོགས་དེ་མར་ས་ལ་ཉལ་ཐུབ་འདུག་མཉེ་ཐུབ་འདུག་མར། གཅིག་གཉིས། གསུམ། དབུགས་ཕར་བཏང་། ཕྱག་གཡས་གཡོན་གཉིས་ཀ་ས་ལ་བཞག་རྐང་པ་གཡོན་པ་ཁ་ཐུག་བརྐྱངས། རྐང་པ་གཡོན་པ་དེ་བྲང་ཁོག་དེ་མར་རྐང་པ་གཡོན་པ་ལ་ཉེ་བོ་སྦྱར། མཇིང་པ་དེ་ཕར་བརྐྱངས། སྒལ་ཚིགས་དེ་བརྐྱངས། གྲུ་མོ་གཉིས་དེ་མར་ས་ལ་བྱས། རྐང་པ་གཡོན་པའི་གི་དེ་དེ་ནས་ཕར་རྩ་དེ་ཚང་མ་ཕར་དགུང་པ་རེད་བ། དེ་ཕར་འཐེན་ཐུབ་ཡས་བྱས། བཤམ་ཐུབ་ཡས་བྱས་རེད་བ། ལྷོད་ལྷོད་བྱས་ཨུ་ཚུགས་མ་རྒྱག་འོ་འདུག་སེ་ན། གཅིག་གཉིས། གསུམ། བཞི་དང་ལྔ། ག་ལེ་ག་ལེ་བྱས། ག་ལེ་བྱས་ནས་ཚུར་རྐང་པ་གཡོན་པ་འདི་ཚུར་ཝོག་ལབ་དུས་གོམ་པ་རྒྱག་པ་ནང་བཞིན་བྱས། ཨ་ནི་གཡས་པ་འདི་མར་ཚུར་མར་ཚུར་ཕེབས། ཨ་ནི་འདུག་བྱས་བརྟན་པོ་བྱས་ནས་ས་ལ་བཙུགས་ཡས་ཀྱི་ཐབས་ཤེས་བཏང་། ཨ་ནི་འདུག་སེ་གནང་། ལྷོད་ལྷོད་གནང་། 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 དཔྱི་མགོ་འདི་ས་ལ་བརྟན་པོ་བཙུགས། ཨ་ནི་འདུག་སེ་བྱས་ལྷོད་ལྷོད་གནང་བྱས། ཨ་ནི་མགྱོགས་པོ་བྱས་ནས་ལྷོད་ལྷོད་བྱས་ནས། ཡ་ཐབས་ཤེས་བཏང་རེད་བ། གཅིག་གཉིས། གསུམ། ཨ་ནི་བཞི། ཨེན་ལྔ་བྱས། དབུགས་ཕར་བཏང་བྱས། ཨ་ནི་གཞོགས་གཡོན་ཕྱོགས་ལ་ཡོར་ནས་ཨ་ནི་ལྷོད་ལྷོད་བྱས་ནས་བཞུགས་ནས། ཨ་ནི་ད་རེས་འདི་ལ་ཡ་ཡིན་ད། ཚུར་མདུན་ལ་ཝོག་གནང་ཤོག་ཨ། མདུན་ལ་ཝོག་ཟིན་ད། ད་ཚུར་ཚུར་ག་རེ་ཞུ་དགོས་རེད། མདུན་ཕྱོགས་ལ་ཚུར་ཕེབས། ཡ། མདུན་ཕྱོགས་ལ་ཕེབས། རྐང་པ་གཡས་གཉིས་རེད་བ། ཁྱེད་རྣམ་པ་ཁོ་ཐག་ར་ཞུ་བ། ངས་འདི་ནས་མར་བལྟས་བ། ཨོ་ཁྱེད་རྣམ་པ་ཐག་ར་ཞུ་བ། རྐང་པ་གཡས་གཉིས་ཀ་ཁ་ཐུག་བརྐྱངས་ལ་ཕྱག་གཡས་གཉིས་ཀ་རེད་བ། མ་གིའི་དེ་མ་གིའི་དཔྱི་མགོ་གི་མཚམས་ལ་གཡས་ལ། དཔུང་པའི་གི་མཚམས་ཟིན་རེད་བ། འོ་འདི་བར་དུ་བཞག་ལྷོད་ལྷོད་ཡིན་ད། ཡིན་ད། ཞབས་གཉིས་ཁ་ཐུག་བརྐྱངས། དབུགས་ཡར་འོང་། དེ་འདུག་སེ་ཡར་བཀྱག་རྐང་པ་གཉིས་ཁ་ཐུག་བྱས། དཔྱི་མགོ་ཡར་བཀྱག་ལྷོད་ལྷོད་བྱས། ལྔ། བཞི། གསུམ། གཉིས། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞག་རེད་བ། ད་རེས་དེ། དེ་གྲུ་མོ་གཉིས་དེ་ས་ལ་བཙུགས། གྲུ་མོ་གཉིས་ས་ལ་བཙུགས། དཔྱི་མགོ་གཉིས་ཀྱི་མཚམས་ལ་ཕྱག་གཉིས་དེ་བཞག་ཨ་ནི་འདུག་བྱས་ནས། མ་ཚི་ཡ་ས་ན་ཟེར་དུས་ཉ་དེ་དག་གི་རྣམ་པ་ལ་བཞུགས། དཔྱི་མགོ་ཡར་བཀྱག་དཔྲལ་བ་ས་ལ་རེད་དེ་སྤྱི་གཙུག་དེ་ས་ལ་བཙུགས། འོ་འདུག་སེ་གནང་། བྲང་ཁོག་ཡར་དགྱེར། མལ་ལེ་དགྱེར། རྐང་པའི་མཛུབ་མོ་གཉིས་ཀ་མར་འདུག་སེ་བསྟན། ལྷོད་ལྷོད་བྱས་ནས་བཞུགས། ལྔ། བཞི། གསུམ། གཉིས། གཅིག་བྱས། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་དབུ་འདི། མགོ་འདི་མར་ས་ལ་ལྷོད་ལྷོད་བྱས་ནས་ཉལ། འོ་འདུག་སེ་གནང་ཨ། ཡ། ལྷོད་ལྷོད་བྱས་ནས་བཞུགས། ད་རེས་ཞབས་གཡས་པ་འདི་གནམ་ལ་ཡར་ག་ལེར་བཀྱག་ཞབས་གཡས་པ་ཡར་བཀྱག་ཞབས་གཡས་པ་ཡར་བཀྱག་བྱས། རྐང་པ་གཡས་པའི་གི་སི་དང་མཛུབ་མོའི་གི་འདི་འདུག་ཨ། རྐང་པའི་གི་མཛུབ་མོ་འདི་ལ་ཕྱག་གཡས་པའི་གི་མཛུབ་མོས་འཇུས། མཛུབ་མོས་འཇུས་བྱས་དབུགས་ཕར་བཏང་བྱས་ཏེ། ཞབས་གཡས་པ་འདི་ཕར་ས་ལ་ས་ལ་ཉལ། ཉལ། ས་ལ་ཉལ། རྐང་པ་གཡོན་པ་ཁ་ཐུག་མདུན་ལ་བརྐྱངས། ཕྱག་གཡོན་པ་འདི་ཕར་འདུག་སེ་ཕར་བརྐྱངས་ནས་ནི་ལྷོད་ལྷོད་བྱས་ནས་བཞུགས། འོ་འདུག་སེ་ལྷོད་ལྷོད་བྱས་ནས། འདུག་སེ་ལྷོད་ལྷོད་བྱས་ནས་བཞུགས་ཨ། འོ་ཡ། ཞབས་འདི་ཕར་ས་ལ་ས་ལ་ཐུག་པའི་ཐབས་ཤེས་བཏང་ཨ། ཞབས་གཡས་པ་ལ་ས་ལ་ཐུག་རྐང་པ་གཡོན་པ་འདི་མར་འདུག་སེ་འདུག་སེ་འདུག་སེ་མར་ས་ལ་སྦྱར་ཡས་ཀྱི་ཐབས་ཤེས་བཏང་ཨ། ཚད་ལྡན་བྱས་པ་ཡིན་ན། དེ་ནས་ག་ལེ་བྱས་བྱས་རེད་བ། ཞབས་གཡོན་པ་འདི་ཕར་ཨམ་ཅོག་གཡོན་པ་ཕྱོགས་ལ་ཕར་འཁྱེར་ནས་འདུག་སེ་མར་ས་ལ་བཞག་ན། ཡིན་ད། ཞབས་གཡས་པ་མར་ཁ་ཐུག་བརྐྱངས། འོ་དེ་འདྲ་སེ་ན། དེ་ནས་དབུགས་ཕར་བཏང་། ཨ་ནི་འདུག་སེ་མར་ཁ་ཐུག་བཞག་ན། འོ་འདུག་སེ་ཁ་ཐུག་འོ་འདུག་སེ་ཁ་ཐུག་བཞག་བ། ཨ་ནི་ཕྱག་གཡས་པ་འདི་ཕར་བརྐྱངས། ཨ་ནི་ལྷོད་ལྷོད་བཞག་འོ་འདུག་སེ། འོ་འདུག་སེ་གནང་། ལྷོད་ལྷོད་གནང་། ལྔ། བཞི། ཨ་ནི་གསུམ། གཉིས་དང་གཅིག་བྱས། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས། ཡང་དེ་ནས་གཟིགས་དང་། དེའོ་ཕྱག་གཡས་གཉིས་ཀ་དེ་འཇུས། གྲོད་ཁོག་ལ་དམ་པོ་འཇུས་གནང་། དམ་པོ་འཇུས། དེ་ནས་གཡས་དང་གཡོན་གཉིས་ལ་དེ་འདྲས་གཟིགས་དང་། གཡས་དང་གཡོན་ལ་ཏེས་ཕར་ཚུར་རོ་ཀིང་ཟེར་ན་དེ་འདྲས་རེད་པ། ལྔ། བཞི། གསུམ། གཉིས་དང་གཅིག་བྱས། དབུགས་ཕར་བཏང་བྱས། ཞབས་གཡོན་པ་ཁ་ཐུག་བརྐྱངས། པུས་མོ་གཡས་པ་དེ་བསྐུམ་བྱས། འདུག་གྲོད་ཁོག་ལ་དམ་པོ་འཇུས། དམ་པོ་འཇུས་ནས་དེ་ཞབས་དེ་སྐོར་ར་སྐྱོན། དེ་ཞབས་དེ་གཅིག་ཞབས་དུ་བ། གཉིས། གསུམ། བཞི། ལྔ་བྱས། ནང་སྐོར་ལ་གཅིག་གཉིས། གསུམ། བཞི། ཨེན་ལྔ་བྱས། ད་རེས་གཟིགས་དང་། པུས་མོ་གཡོན་པ་དུ་བ། དེ་སོ་རི། ཕྱག་གཡོན་པ་དེ་པུས་མོ་གཡས་པ་ལ་འཇུས་ནས་དེ་ཞོ། པུས་མོ་གཡས་པ་དེ་ཞོ་གཡས་ཀྱི་ས་ལ་བཞག་ཨ་ནི་འདུག་བྱས་གཅུས་རི་ལོག་ཕྱག་གཡས་པ་དེ་ཕར་བརྐྱངས། འོ་འདུག་བྱས་གཅུས་རི་ལོག་འོ་འདུག་ལྷོད་ལྷོད་བྱས་གཅུས་རི་ལོག་འོ་འདུག་སེ་ན་གཅིག་གཉིས། གསུམ། བཞི། ལྔ། དབུགས་ཕར་བཏང་། དཀྱིལ་མ་ལ་འཁྱིལ། ད་རེས་ཞབས་གཡས་པ་ཁ་ཐུག་བརྐྱངས། དབུགས་ཡར་རྔུབ་བྱས། ཞབས་གཡོན་པ་འདི་བསྐུམ་ནས་འདི་ལ་པུས་མོ། ལག་པ་གཉིས་ཀྱི་པུས་མོ་འདི་ཨ་ནི་ཞོ་གཡོན་ངོས་ལ་དམ་པོ་འཇུས། དེ་ནས་ཡིན་ད་འདུག་སྐོར་ར་སྐྱོན་ཤོག་ཨ། ཞབས་འདི་བ། ཞབས་ཀྱི་ལོང་ཚིགས་འདི་གཅིག་གཉིས། གསུམ། བཞི། ཨེན་ལྔ་བྱས། ནང་སྐོར་ལ་ཡིན་ད་གཅིག་འདི་ཚོ་གནང་བ་ཡིན་ན་རྗེས་མ་ར་བ་ཚིགས་འདི་ཚོ་མ་ཉུང་ཡ་ལ་ཕན་གྱི་རེད་ད་ལོ། རྐང་པའི་གི་ཚིགས་ལོང་ཚིགས་འདི་ཚོ་མཁྲེགས་པོ་ཆགས་ཡས། གསུམ། བཞི། ཨེན་ལྔ་བྱས། ད་རེས་འདི་ལ་ཡ་གཟིགས་དང་། ཕྱག་གཡས་པའི་གི་པུས་མོ་གཡོན་པ་ལ་འཇུས་ནས་ཨ་ནི་ཞོ་དེ་གཡས་ཕྱོགས་ལ་གཅུས་ནས་པུས་མོ་གཡས་པ་འདི་མར་ས་ལ་ཐུག་ཨ་ནི་ཕྱག་གཡོན་པ་ཕར་བརྐྱངས། ཞོ་གཡོན་ལ་གཟིགས། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། འོ་འདུག་ལྷོད་ལྷོད་བྱས་བཞུགས་གནང་ཨ། ངས་ཁྱེད་རྣམས་ལ་ཨེ་ཅིས་རེ་བྱེད་པ་རེད་བ། པུས་མོ་འདི་མར་གཡས་པ་འདི་ས་ལ་ཐུག་ཡས་ཀྱི་ཐབས་ཤེས་ཅིག་དང་། འོ་འདུག་ཐབས་ཤེས་ཅིག་དང་། ལྷོད་ལྷོད་ཡིན་ད། དབུགས་གོང་མ་ཞུ་བ། འོ་འདུག་སེ་མ་ཨ། མར་ས་ལ་བཞག་ཨ། འདི་གི་གཟུགས་པོ་ལ་ཕན་པོ་ཞུ་ཡོད་རེད་ལོ། འདི་ལ་དཔེ་ཕན་པོ། འདི་ཚོ་གཅུས་རི་ལོག་ཡས་འདི་ཚོ་གི་མ་ཁང་པ་ཁ་ཐུག་ཀྱང་ཧ། འོ་འདི་གི་དཔེ་མ་སྲིད་པ་སྐུ་གཟུགས་ལ་སྲིད་སང་སང་ཆགས་ཀྱི་རེད་ད། ཨོ་ཡ་དཔེ་ཡག་པོ། གཅིག་གཉིས། གསུམ། བཞི། ལྔ་བྱས། ཨ་ནི་དཀྱིལ་མ་ལ་སྐུ་གཟུགས་རེད་བ། དཀྱིལ་མ་ལ་འཁྱིལ་ཡོང་། དཀྱིལ་མ་ལ་འཁྱིལ། ལྷོད་ལྷོད་གནང་། མར་ལྷོད་ལྷོད་གནང་། རེད་བ། ལྷོད་ལྷོད་གནང་། ཡིན་ད། སླར་ཡང་ཡིན་ད། ཞབས་གཡས་གཉིས་ཀ་གནམ་ལ་ཡར་བཀྱག་ཞབས་གཡས་གཉིས་ཀ་ག་ལེར་ཡར་བཀྱག་ག་ལེར་ཡར་བཀྱག་ནས་རྐང་པ་གཉིས་ལ་འཇུས། རྐང་པ་གཉིས་ལ་འཇུས་ནས་ཚུར་གདོང་ལ་ཡ་ཉེ་བོ་འདུག་ཚུར་འཁྱིལ་ན། གདོང་ལ་འདུག་ཚུར་ཉེ་བོ། འོ་འདུག་འོ་ཚུར་གདོང་ལ་ཉེ་བོ་འཁྱིལ་ནས། སྤྱི་བོ་འདི་ས་ལ་བཞག་རྐུབ་འདི་ས་ལ་བཞག་ན། རྐང་པ་གཉིས་ཁ་ཐུག་ཡར་མདའ་ནང་བཞིན་འཐེན་ན། གདོང་ཕྱོགས་ལ། ཁྱེད་རྣམ་པ། འདུག་གདོང་ལ་འཐེན་ན། འོ་འདུག་སེ་ན་ཤོག་དཔེ་ཡག་པོ། འོ་འདུག་སེ། གདོང་ལ་འཐེན། འོ་འདུག་སེ་འཐེན་ཨ། ག་ཚོད་ཚུར་གདོང་ཕྱོགས་ལ་ཉེ་བོ་འཐེན་གནང་ཐུབ་ཐུབ་འཐེན་གནང་ཨ། རེད་བ། ཨ་ནི་རྐང་པའི་གི་སྒྱིད་ཁུག་གི་རྩ་འདི་ཚོ་ཕར་བཤང་ཡས་ལ་དཔེ་ཡག་པོ་ཡོད་ད་ཁྱེད་རྣམ་པ། ཨོ་ཁེ། དཔེ་ཡག་པོ། འོ་ཐང་སེ་ཡིན་ད། གཅིག་གཉིས། གསུམ། བཞི་དང་ལྔ་བྱས། དེ་ཡིན་ད། ཚུར་མདུན་ལ་གཟིགས་ཨ། ཚུར་གདོང་པ་མདུན་ལ་འཐེན། ཡིན་ད། འདུག་བཤང་ན་ཨ། འདུག་སེ་དེ། གཅིག་ཕར་བྱས་ཏེ་གཉིས། མཇུག་མ་མཇུག་ལ་འདུག་ད། གསུམ། ཡར་བྱས། མར་བྱས། བཞི། ཡར་བཤང་། ལྔ། འདུག་སེ་བྱས། དྲུག་འདུག་སེ་གནང་ཤོག་བདུན། ཡར་བཤང་། འདུག་སེ་བྱས། བརྒྱད། ཡར་བཤང་། ཨ་ནི་དགུ། ཡར་བཤང་ཙོག་ཙོག་ལ། ཨ་ནི་10་བྱས། ཨ་ནི་ད་རེས་ལྷོད་ལྷོད་བྱས་ནས་བཤང་ནས་ཙོག་ཙོག་ལ་ཡར་བཤང་། དཔེ་ཡག་པོ། ཙོག་ཙོག་ལ་ཡར་བཤང་། ཨ་ཡ། དཔེ་ཡག་པོ་གནང་སོང་། ལྷོད་ལྷོད་གནང་སོང་། ཡ་ཡ། ཨ་ནི་ཡིན་ནམ། ཡ་འོ་ཆོག་ཆོག་ཡ་ཡ། ད་རེས་ཡ་དུ་ནས་ཞུ་བ། ཞབས་དེ་གཡས་པ་མར་བཙུགས། གཡས་པ་མར་བཙུགས། གཡོན་པ་འདུག་བྱས། འདུག་བྱས་ནས་ཚུར་ཉེ་བོ་ཁྱེར། ཉེ་བོ་ཚུར་ཁྱེར། སྲིད་ད། ཞབས་གཡས་པ་མར་བཙུགས། ཞབས་གཡས་པ་དེ་མར་བཙུགས། གཡོན་པ་འདུག་བཙུགས། དབུ་ཕར་བཏང་ནས་གྲུ་མོ་གཉིས་ས་ལ་བཙུགས་ནས་མར་སྒུར་སྒུར་བྱས་ནས་བཞུགས། སྒུར་སྒུར་བྱས་ནས་བཞུགས། གྲུ་མོ་གཉིས་བསྐུམ། སྒུར་སྒུར་བྱས་ནས་བཞུགས། མཇིང་པ་ཕར་བཀྱག་ཡིན། གྲུ་མོ་གཉིས་ཀ་ས་ལ་བརྟན་པོ་བཙུགས། དཔྱི་མགོ་ཡར་མ་བཀྱག་རྐུབ་ཡར་མ་བཀྱག་རྐུབ་གཉིས་ཀ་ས་ལ་བཞག་ཡ། འདི་ལ་གནད་འགག་ཞུ་ཡོད་འདུག་ས་དུས་ལས་སླ་བོ་མཐོང་གི་འདུག་བ། ཁྱེད་རྣམ་པ་གཟིགས་ཀྱི་འདུག་བ། དེ་ནས་འདི་ལ་མཚན་ཉིད་ཚད་ལྡན་གྱི་ཚང་ཡས་ལ་ཁྱད་ཆོས་མང་པོ་ཡོད་འདི་ལ། འོ་འདུག་སེ་བྱས། སྒུར་སྒུར་བྱས། འདུག་སེ་སྒུར་སྒུར་གནང་དུས་ཚོར་བ་དེ་ཚང་མ་གདན་ལ་སླེབས་ཀྱི་རེད། ལག་ཤ་གཡས་པའི་དེ་ཚོ་ལ་ཡ། རྐང་པའི་རྩ། རྐང་པའི་གི་མ་སལ་དེ་མཁྲེགས་པོ་ཆགས་ཡས་རེད་བ། མང་པོ་ཅིག་ལ་ཐུག་གི་སུ་རེད། འོ་འདུག་སེ་གནང་ཤོག་གཅིག་གཉིས། གསུམ། བཞི་དང་ལྔ། དབུ་ཕར་བཏང་། དཀྱིལ་མ་ལ་ཡར་བཤམས། གཟིགས་ཡ། ཕྱག་གཡས་པ་དེ་དེ་སྐོར་ར་རྒྱབ། པུས་མོ་གཡས་པ་ལ་སྐོར་ར་རྒྱབ་ནས་ཕྱག་གཡས་གཉིས་ཀ་རྒྱབ་ལ་འཇུས་ནས་གཞོགས་གཡོན་ཕྱོགས་ལ་ཡར་གཟིགས། ཡར་གཟིགས་ཡས་དེ་གི་མིག་ལ་ཡ། མ་སཱཇ་མིག་ལ་ཡ་རེད་བ། ཡོ་ག་ཆགས་འགྲོ་གི་རེད་ད། ང་ཚོ་ནམ་རྒྱུན་མིག་དེ་ག་དུས་ཡིན་ནའི་ཐུར་ལ་ལྟ་གི་ཡོད་རེད་བ། ཡར་གྱེན་ལ་གཟིགས་ཡས་དེ་ཚོ་གི་མིག་ལ་ཡ། ད་མ་ཡོ་ག་གཅིག་གཉིས། གསུམ། བཞི་དང་ལྔ། དབུ་ཕར་བཏང་། དེ་ལས་གཞན་ཤ། དེ་སི་ཡ། ཞབས་གཡས་པ་ཚུར་ཁ་གཏད། གཡོན་པ། དེ་བྱས་ནས་རྐང་པ་གཡས་གཡོན་གཉིས་མཉམ་དུ་ལ་ཐུག་པ་ནང་བཞིན་བྱས། ཁོ་གཉིས་སྦྱར་བ་ནང་བཞིན། འདི་འདུག་སེ་ཁ་ཐུག་བཞུགས། འདི་མར་ཁ་ཐུག་བཞུགས། རང་། ཡ། ཁྱེད་ཀྱིས་གཟིགས་ཀྱི་འདུག་ཡ། མ་གཟིགས་ན་ཚུར་ཚུར་གནང་གི་ཡོད་ད་ལོ། ཨེ་ཇེས་གནང་ལོ། ཡ་ཚུར་མ་ཚུར་འོ་འདུག་སེ། འོ་འདུག་སེ་གནང་། ཡ། དེ་ཡིན་ད། གྲུ་མོ་གཉིས་དེ་མར་ས་ལ་བཙུགས། གྲུ་མོ་ས་ལ་བཙུགས། མར་གྲུ་མོ་གཉིས་ས་ལ་བཙུགས། འདུག་བྱས་ཁ་ཐུག་བྱས་ནས་ལོས་ཞུ་ན། མཇིང་པ་དེ་ཕར་བརྐྱངས་ནས་སྒལ་ཚིགས་དེ་ཕར་བརྐྱངས། དེ་སྒུར་སྒུར་བྱས་ནས་བཞུགས་ཨ། འོ་འདུག་སེ། ལོས་ཞུ་བ། གྲུ་མོ། གལ་སྲིད་གྲུ་མོ་བསྐུམ་མ་ཐུབ་ན་ཁྱེད་རྣམ་པ་ནི་འདི་འདྲ་ན་བཞུགས་ན་འགྲིག་གི་རེད་ལོ། འོ་འདུག་སེ་གནང་ཤོག་ལྔ། བཞི། གསུམ། གཉིས། གཅིག་དབུགས་ཡར་ལེན། ཙོག་ཙོག་བྱས། ཡིན་ད། ག་རེ་སི་ཡ། ཕྱག་གཡོན་པ་གི་དེ་འདུག་བ། འདི་ཕར་སྐོར་ར་རྒྱབ་ནས་པུས་མོ་གཡོན་པ་ལ་སྐོར་ར་རྒྱབ། ཨ་ནི་ལག་པ་གཡས་གཉིས་ཀ་རྒྱབ་ལ་ཁོ་གཉིས་གཉིས་མཉམ་དུ་ཐུག་བྱས། གཞོགས་གཡས་ཕྱོགས་ལ་གཟིགས་ནས་དཀྱུས་རིང་ལོག་འོ་འདུག་སེ། འདུག་སེ་ཕར་གཟིགས། དེ་ཚོ་གཤེར་མ་ཟེར་གྱི་རེད་བ། ད་ང་ཚོ་ཡིན་ན་ཨིན་སུ་ལིན་ཟེར་འདྲའི་ད་གཟུགས་པོ་ལ་ཡ། གཅིན་སྙི་ཤུ་གར་སྟངས་འཛིན་མངར་ཆ་སྟངས་འཛིན་བྱེད་མཁན་དེ་འདྲ་ཡོད་རེད་བ། ང་ཚོ་གཟུགས་པོ་ལ། ད་འདི་ཚོ་ལ་ཡང་ཡག་པོ་ཡོད་རེད། མ་སཱཇ་ཆགས་འགྲོ་གི་རེད་འདི་ཚོ། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། དེ་ལོས་བྱས་འདུག་སེ་མར་བཞག་ན། ཡ། འདུག་བཞག་ན། རེད་བ། ཡ་ཡ། ད་འདི་ད་ཞབས་གཡས་པ་དེ་ཕར་བརྐྱངས་ཤོག་ཨ། ཞབས་གཡས་པ་ཕར་བརྐྱངས། གཡོན་པ་དེ་ཚུར་བསྐུམ། གཡས་པ་པད་ཁོ་རང་ཕར་བརྐྱངས། གཡོན་པ་ཚུར་བསྐུམ། ད་རེས་སི་ཡ། དེ་པུས་མོ་གཡོན་པའི་སྒང་ལ་གྲོད་ཁོག་དེ་མར་ཉར་ནས་སླར་ཡང་ཕྱག་གཉིས་ཁ་ཐུག་ཕར་བརྐྱངས་ནས་འོ་འདུག་སེ་ཕར་ལྷོད་ལྷོད་བྱས་ནས་བཞུགས། ལྷོད་ལ་བབས། བྱུང་ན་དཔྲལ་བ་འདི་ས་ལ་ཐུག་ཡས་ཐབས་ཤེས་དང་། ད་འདི་ཚོ་དཔེ་ཕན་ནུས་ཞུ་ཡོད་ད་ར་བ། འདུག་སེ་ད་འདི་ལས་སླ་པོ་ཞེ་པོ་ཞིག་ཡོད་རེད། མཚན་ཉིད་ཚད་ལྡན་འདི་ཚང་ཐུབ་པ་དགོས་རེད། གཉིས་པ་ར་བ། ཨ་ནི་འགུལ་སྐྱོད་རྒྱབ་སྐྱོར་ཚང་མ་འདུག་སྟངས་ཡོ་གའི་གི་ར་བ། དེ་དང་རེ་རེ་ལ་ཡང་ཕན་ནུས་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ་ལྷོད་ལྷོད་ཡིན་ད། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། ཡར་ཙོག་ཙོག་ལ་གཅིག་བཞག་དབུགས་ཅིག་ཕར་བཏང་བྱས། དེ་འདུག་བྱས་ནས་ཡང་ཕར་སྒུར་སྒུར་བྱས་ནས་བ་འདུག་བྱས། རྐང་པ་གཡས་ཕྱོགས་ལ། འོ་འདུག་སེ་རྐང་པ་གཡས་ལ་ཁ་ཐུག་བརྐྱངས། གཡས་ལ་ཁ་ཐུག་བརྐྱངས། བྱུང་ན་གཡས་དེ་ཕར་འདུག་ཕར་འདུག་མཉམ་པར་བཞག་པ་རེད་ད་ར་བ། ཨེ་དེ་འདྲས་མེད་པ་བྱས་འདི་ཚང་མཚན་ཉིད་ཚང་ཡོད་མ་རེད་བ། འདུག་སེ་པད་ཁོ་ར་ཁ་ཐུག་ལ་ཡིན་གཅིག་ལ་ལོ། འོ་འདུག་སེ། འོ་འདུག་སེ་གནང་ཤོག་ཨ། ད། འོ་འདུག་སེ་ད། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་ལྷོད་ལྷོད་ཡིན་ད། དེ་ནས་ཕྱག་གཡས་གཉིས་ཀ་དེ་ཕར་བརྐྱངས་སླར་ཡང་དེ། དཔུང་པ་ས་ལ་ཐུག་དེ་རང་དཔུང་པ་ས་ལ་ཐུག་རྐུབ་ས་ལ་ཐུག་དཔྱི་མགོ་ས་ལ་བཞག་རྐང་པ་གཡས་པ་ཕར་ཁ་ཐུག་བརྐྱངས། འོ་ལྷོད་ལྷོད་བྱས་ནས་བཞག་གནང་ཤོག་ཨ། འོ་དེ་རེད། ཡིན་ད། དཔེ་ཡག་པོ་ལྷན་རྒྱས་ཚོ་ཡག་པོ་གནང་གི་འདུག་ད། ཚང་མ་ཡག་པོ་གནང་གི་འདུག་རྐང་པ་དེ་ཕར་བརྐྱངས་གནང་ན། འོ་དེ། ལྔ། བཞི། གསུམ། ནས་གཅིག་དབུགས་ཡར་རྔུབ་ཡར་ཙོག་ཙོག་ལ་བཤང་། ཞབས་གཡས་པ་དེ་བསྐུམ། གཡོན་པ་དེ་ཕར་བརྐྱང་། དབུགས་ཡར་སླེབས་ནས་ཕར་བརྐྱང་། ཡིན་ད། སྐུ་གཟུགས་སི་ཡ་དྲང་པོ་ཞུ་ཨ། དེ་ཁ་ཐུག་དེ་གི་འདུག་ཨ། དེ་ཞབས་ཁ་ཐུག་བྱས་སོང་ཨ། ཁ་ཐུག་བརྐྱངས་སོང་ཨ། ཁ་ཐུག་བརྐྱངས། ནི་སྐུ་གཟུགས་ནི་ཀྱོག་ཀྱོག་མ་ཞུ་བ་བྱས་དཀྱིལ་མ་ལ་བརྟན་པོ་བྱིན། སྤྱི་བོ་དེ་མར་རྐུབ་དེ་མར་ས་ལ་བརྟན་པོ་བྱིན་བཙུགས་ན་རེད་བ། དེ་ནས་དབུགས་ཕར་བཏང་སྟེ་འདུག་ཕར་ལྷོད་ལྷོད་བྱས་ནས། ཨ་ནི་དེ་ཕྱག་གཉིས་ཁ་ཐུག་བརྐྱངས། ཨ་ནི་འདུག་བྱས་ལྷོད་ལྷོད་བཅུག་དཔྲལ་བ་ས་ལ་ཐུག་གྲོད་ཁོག་གཉིས་ལ་ཐུག་འདུག་སེ་ན། ད་འདི་ཚོ་གི་ཕོ་བ་ལ་ཞེ་པོ་ཕན་གྱི་ཡོད་རེད་བ། ཡོ་ག་བདེ་ཐང་འདི་གི་འདུག་སྟངས་འདི་གི་རྩེ་སྟངས་འདི་གི་རེད་བ། ཕོ་བ་ལ་ཡང་འགུལ་སྐྱོད་ཞེ་པོ་རྒྱབ་ཡས་ཀྱི་དེ་འདྲ་དེ་རིང་ཡོ་ག་འདི་མང་པོ་ཆགས་ཡོད་རེད། ད་རིང་ང་ཚོ་རྩེ་ཡས་འདི་ལ། འདི་གི་ཁ་སང་མི་མང་པོ་ཞིག་ལ་ཕོ་བའི་གི་དཀའ་ངལ་ཞེ་པོ་ཡོད་རེད་བ། ཕོ་བ་ལ་ཟུག་རྒྱབ་ཡས། ཞལ་ལག་མ་འཇུ་ཡས། ཁ་ལག་ཐང་ག་མེད་པ། ཨ་ནི་མཆིན་པ་ལ་ཚིལ་ལུ་ཡོད་མཁན། ཨ་ནི་དེ་ཙམ་མ་ཟད་པའི་ང་ཚོ་ཕོ་བ་དེ་ཐང་པོ་ཅིག་དགོས་རེད་བ། ད་ང་ཚོ་མིའི་གཟུགས་པོའི་ནང་ནས་གལ་ཆེ་ཤོས་དེ་ཕོ་བ་ཆགས་བསྡད་ཡོད་དུས། ཨ་ནི་ཕོ་བ་བདེ་ཐང་མ་བྱུང་ན་ཨ་ནི་ང་ཚོ་ལུས་ཡོངས་རྫོགས་བདེ་ཐང་ཡོང་ཡ་དཔེ་ཁག་པོ་རེད། རེད་བ། ཕྱི་དང་ནང་དང་ག་རེའི་ཐོག་ལ་ཡིན་ནའི་རེད་བ། ཕྱི་ནང་གསང་གསུམ་གྱི་རེད་བ། གཟུགས་པོ་གི་ཨ་ནི་འགྲོ་སྟངས་མང་པོ་ཅིག་ཕོ་བ་དེ་ཡག་པོ་མ་བྱུང་ན་ཚར་རེད་ད། དེ་ཡིན་ཙང་བྱས་ཙང་ཕོ་བ་གི་ཡོ་ག་དེ་ཚོ་མང་པོ་རྩེ་དཔེ་གལ་ཆེན་པོ་རེད། གཅིག་གཉིས་གསུམ་བྱས་བཞི་དང་ལྔ། དབུགས་ཡར་རྔུབ། ཡར་ཙོག་ཙོག་ལ་གཅིག་གཅིག་བཤང་། དབུགས་ཕར་བཏང་བྱས་ཏེ་ཕྱག་གཡས་གཡོན་གཉིས་ཀ་མར་བརྐྱངས་བྱས་ཏེ་སླར་ཡང་དཔྲལ་བ་ས་ལ་ཐུག་བྲང་ཁོག་ས་ལ་ཐུག་དཔུང་པ་གཉིས་ས་ལ་ཐུག་རྐུབ་ས་ལ་ཐུག་ལྷོད་ལྷོད་བྱས་ནས་བཞུགས། འོ་འདུག་ཞུ་ན་ཤོག་ལྷོད་ལྷོད་བྱེད། ལྷོད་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 བྱེད། ད་རིགས་གཅིག་གི་ཕར་ཐུག་ཐུབ་ཀྱི་མི་འདུག་ཨ། ཁྱེད་རྣམ་པ་ད་འདི་ག་ལེ་ག་ལེ་གོམས་འདྲིས་ཐེབས་ཡོད་རེད་བ། དེ་འདྲ་འཁུམས་བསྡད་ཡོད་རེད། བཤང་ཡོད་མ་རེད་བ། རྩ་མ་བཤང་། རྒྱུ་བ་མ་བཤང་། མ་སལ་དེ་ཚོ་དཔེ་ཤ་གྲིམ་གྱི་གནས་ཚང་མ་མཁྲེགས་པོ་ཆགས་བསྡད་ཡོད་བ། མཁྲེགས་པོ་དང་མཉེན་ཆ་མེད་པ་ཞིག་རེད་བ། ཤ་གྲིམ་གྱི་གནས་དེ་ཚོ། ད་ཡོ་ག་དེ་ཚོ་རྩེ་རྩེ་རྩེ་ན་ཨ་ནི་ཤ་གྲིམ་ལྷོད་དུ་འགྲོ་ཡས་རེད་བ། རྩ་བཤང་ཡས། རྒྱུས་པ་བཤང་ཡས། ཨ་ནི་གློ་གི་ཚིགས་མཉེན་དུ་འགྲོ་ཡས་ལ་སོགས་པ་ད་མང་པོ་བྱུང་གི་རེད་ད་རེད་བ། ཡིན་ད་ལྔ་བཞི་གསུམ་བྱས་གཉིས་དང་གཅིག་དབུགས་ཡར་ལེན། ཙོག་ཙོག་ལ་གཅིག་བཤང་། དབུགས་ཕར་བཏང་བྱས་ཏེ་ཞོ་གཡོན་ཕྱོགས་ལ་འདུག་ཕར་ཡོར་ནས་ཨ་ནི་མར་ཐུག་འོ་འདུག་སེ། འོ་འདུག་སེ་ད། ལྷོད་ལྷོད་བྱེད། མཇིང་པ་ཕར་བརྐྱངས། སྒལ་ཚིགས་བརྐྱངས། འོ་འདུག་སེ་ད། ལྷོད་ལྷོད་བྱེད་ཨ། ལྔ་བཞི་གསུམ་གཉིས་གཅིག་དབུགས་ཡར་ལེན། ཨ་ནི་ཙོག་ཙོག་ལ་བྱེད། ལྷོད་ལྷོད་བྱས་ནས་བཞུགས། ད་ང་ཚོ་ད་རིང་ལགས་ཟིན་ད་ལོ་དུས་ཚོད་འདི་ཟིན་ནམ་ཟེར་བ། ཨ་ནི་ལྷོད་ལྷོད་བྱས་ནས་དེ་ནས་ཙོག་དེ་ནས་ནང་ལ་ཅིག་འདུག་ར་བ། ད་ཙོག་ཙོག་ལ་བཞུགས་བྱ་ཞིག་ར་བ། ད་མར་སིམ་མོ་བ་བྱས་ཙོག་ཙོག་ལ་ཅིག་བཞུགས། ཨ་ནི་ལྷོད་ལྷོད་ཡིན་ད། སེམས་པ་ལ་ལྷོད་ལྷོད་བྱས། ངལ་གསོ་ལྷོད་ལྷོད་ཅིག་བསྐྱོན་ནས་བཞུགས་གནང་ད། སེམས་པ་ལ་ལུས་སེམས་གཉིས་ལ་ངལ་གསོ་ཞིག་སྤྲད་ད་བ། སེམས་པ་དེ་ལྷོད་ལ་བབས། ད་ངས་ཀྱིས་ཁྱེད་རྣམ་པ་ལ་རླུང་བཅོས་ཅིག་བྱེད་བ། ལྷོད་ལྷོད་བྱས་ནས་བཞུགས་གནང་ཤོག་ཨ། འདི་རླུང་བཅོས་གནང་ཡས་འདི་གི་འདི་ཕན་གྱི་རེད་བ། ད་ག་རེ་ཞུ་དགོས་རེད། དེ་འདྲ་ཁྲག་རླུང་ཅིག་ཡར་རེད་བ་བཀྱག་བསྡད་པ་བཟོ་འདྲ་བོ། སེམས་པ་སར་བི་རེ་བྱས་བསྡད་པ་འདི་གས་འདི་མར་ལྷིང་འཇགས་ཆགས་ཡས་ལ་ཅིག་ཕན། རླུང་ཁ་མནན་དགོས། རླུང་ཁ་མནན་ན། རླུང་ཁ་མནན་པ་ཡིན་ན། ཨ་ནི་ཅིག་སེམས་མ་འཁྲུག་ཡས་དང་དེ་ཚོ་ལ་ད་ཡིན་པ་བྱས། ཨ་ནི་ང་ཚོའི་མིའི་གཟུགས་པོ་ལ་ཡ་རླུང་ལ་ར་ཡ་རིགས་ལྔ་ཡོད་དུས་རླུང་རིགས་ལྔ་འདི་གས་འདི་རེད་བ། ད་གི་རྒྱུ་བ་ཡག་པོ་སྙོམས་པར་ཆ་སྙོམས་ལ་བསྡད་དང་རྒྱུ་བ་ཡག་རླུང་གི་རྒྱུ་བ་ཡག་པོ་སྙོམས་པར་གནས་པ་བྱེད་ལ་སོགས་པ་ད་མང་པོ་ཅིག་ཐུགས་ཕན་གསོས་ཀྱི་རེད། གཉིད་ཡག་པོ་ཁུག་ཡས་ལ་སོགས་པ་རེད་བ། ད་མི་མང་པོ་ཅིག་ལ་ཡ་ཨ་ནི་སི་ཊེ་རེ་སི་དུས་ད་རླུང་འདི་ཡོད་རེད་བ། ལུས་ལ་ཡ་རླུང་གི་ན་ཚ། སེམས་ལ་ཡ་སེམས་ཀྱི་ད་དཀའ་ངལ་མང་པོ་ཞིག་སེམས་ལ་དངངས་སྐྲག་མ་སྐྱིད་པ། ཁོང་ཁྲོ་ང་རྒྱལ། སེམས་འཁྲུག་པ། སེམས་ལ་ཡ་ད་དངངས་སྐྲག་དང་དེ་ཞེད་སྣང་དང་ད་མང་པོ་ཞིག་འདུག་འདི་གས་འདི་ལ་ཡ་ད་ཐུགས་ཕན་གསོས་ཀྱི་རེད། དེ་འདྲ་བྱས་པ་ཡིན་ན། སྐོམ་གྱི་མེད་པ་བྱས་བཞག་གོ། ལགས་སོ། དེ་ནས་ད་རིང་གི་ད་ང་རང་ཚོ་ཡོ་ག་ག་རེ་རྩེ་བ་དེ་རེད་བ། ཨ་ནི་སོ་སོ་རང་ལ་ཕན་སོང་བསམ་པའི་དགའ་བ་དང་སྐོམ། ཨ་ནི་དེ་རིང་གི་ཉི་མ་གཅིག་གི་གཟའ་ལྷག་པའི་ཉིན་མོ་ལ་ཡ་སོ་སོའི་གི་ཞོགས་ཀས་ཡར་ལངས་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་སྒོ་གསུམ་གྱི་རེད་བ། ད་ལུས་ངག་ཡིད་གསུམ་གྱི་བྱ་བ་ལས་སོ་སོ་ག་རེ་བྱེད་དགོས་རྣམ་གཞག་ག་རེ་བྱས་པ་ཡིན་ན་ཡང་ཚང་མ་རང་དང་མི་གཞན་གྱི་ཆེད་དུ་བྱས་ཡིན་བསམ་པའི་གི་ད་བསྔོ་བ་དང་རེད་བ། འདི་ཕར་ཕྱིན། བསྔོ་བ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སོ་སོ་རང་ལ་རེད་བ། ད་ཕན་ནུས་རྒྱ་ཆེན་པོ་ཞིག་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་གི་ད་རེས་ཡོ་ག་རྩེ་རྒྱུ་འདི་སོ་སོ་རང་ཉིད་ལ་